ལགས་སོ། དེ་ནས་ད་དེ་རིང་འདིར་དངོས་སུ་ཆིབས་བསྒྱུར་གནང་བའི་ད་སློབ་གླིང་འདིའི་དེ་ནས་དབུ་བཞུགས་མཁས་དབང་རྣམ་པ་རེད། ད་ཁྱད་པར་དུ་ལོ་ཙཱ་བ་ཆུང་ཚེ་རིང་རེད། ད་དེ་བཞིན་དུ་སློབ་གྲོགས་རྣམ་པ་ཚང་མ་ལ་དེ་ནས་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་ཡ། དེ་ནས་ད་ང་འདྲ་བོ་ཡིན་ན་ཐའེ་ཝན་དེ་སོགས་དང་ས་ཆ་ཁ་ཤས་ནས་སློབ་གྲྭ་ཆེན་མོ་དང་དེ་འདྲའི་ནང་ལ་གཏམ་བཤད་གང་ལ་གང་འཚམ་རེ་ཞུ་ཡ་གོ་སྐབས་བྱུང་མྱོང་ལ། ཡང་ཅིག་མཁས་དབང་ཟེར་བ་འདྲ་བོ་དང་དགེ་རྒན་ཆེན་མོ་དེ་འདྲའི་དང་མཉམ་དུ་སྐད་ཆ་བཤད་མྱོང་། ཡིན་ན་ཡང་ང་ཚོ་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་ཤིན་ཏུ་གལ་ཆེ་བ་དེ་འདྲའི་ཞིག་ནས་ཁ་མར་འཁོར་ནས་སྐད་ཆ་བཤད་པ་དེ་ཕལ་ཆེར་ད་སློབ་གླིང་དགོན་པའི་ཁོར་ཡུག་མ་ཡིན་པ་ནི་ཕལ་ཆེར་ཐེངས་དང་པོ་མིན་འགྲོ། དེ་འདྲ་ཡིན་དུས་གི་མི་ཚེ་གང་པོར་སོ་སོ་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་ལ་ཤི་འཐམ་རོ་འཐམ་བྱས་ནས་སོ་སོ་གི་ཅིག་ད་གང་ཐུབ་ཅི་ཐུབ་གི་ཅིག་སེམས་ཀྱི་གཏིང་ནས་ཅིག་བརྩེ་བ་ཡོད་མཁན་ཞིག་གི་ངོས་ནས། འདི་དཔེ་མི་སྲིད་པ་ང་ལ་མཚོན་ན་ཅིག་ཆེ་མཐོང་འདྲ་བོ་ཞིག་དང་ནི་ཅིག་ཡང་སེམས་པ་དགའ་འོས་པ་དང་སྤྲོ་བ་འདྲེན་པ་འོ་དེ་འདྲ་ཞིག་རེད་ཟེར་ཐོག་མར་དུ་ཞུ་གི་ཡོད། ད་དེ་དང་མཉམ་དུ་དེ་ནས་ད་དེ་བརྒྱུད་རིམ་གྱི་སྐོར་དེ་མང་པོ་ཅིག་ཞུ་གི་མེད། གང་རེད་ཟེར་ན་འདི་གི་ཐོག་མར་ངས་འདིའི་སྐོར་གྱི་གླེང་བརྗོད་ལྟ་བུ་ཞིག་འདིའི་ནང་ལ་ཚུད་ཡོད་རེད། དེའི་ཐོག་ལ་དེ་ནས་ལོ་ཙཱ་བ་གི་འགྱུར་བྱང་དེ་ཡང་ཞིབ་ཅིང་རྒྱས་པ་ཡོད་རེད། དེ་གཉིས་ཀ་ལ་ངེས་པར་དུ་ཁྱེད་རྣམ་པས་གི་ཅིག་གཟིགས་ན་དེ་ནས་དེའི་ཞིབ་ཕྲའི་བརྒྱུད་རིམ་དེ་དེ་ནས་མཁྱེན་རྟོགས་ཡོང་གི་རེད། ད་ཡིན་ན་ཡང་ཐོག་མར་སྤྱིར་བཏང་གི་ལོ་ཁ་ཤས་ཅིག་གི་སྔོན་ལ་མེ་ཐོ་ད་ལྟ་ཁོང་གི་རྩོམ་པ་པོ་ཁོང་གིས་ང་ལ་དབྱིན་ཇི་ཤེས་བྱ་ད་ཤེས་ཀྱི་རེད་དགོངས་དགོས་ས་རེད། དེ་འདྲའི་ང་ལ་ཁྱོད་རང་གི་བོད་ཡིག་ལ་བསྒྱུར་ན་གསུངས་འདུག་དྲ་ཐོག་ནས། དེའི་སྐབས་སུ་ངེད་གཉིས་དངོས་སུ་ངོ་ཐུག་མ་མྱོང་། ཡིན་ན་ཡང་ངས་དབྱིན་ཇི་ཤེས་ཀྱི་མ་རེད་ཟེར་ཏེ་སྐད་ཆ་ཐུང་ཐུང་ཞིག་གི་ལན་འདེབས་ཕུལ་ཡིན། དེ་ནས་རྗེས་སུ་ན་ནིང་ང་བལ་ཡུལ་ལ་འགྲོ་ནས་ཁོང་ལ་ཆེད་དུ་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བའི་བཅར་འདྲི་ཞིག་ཞུས་པ་རེད། དེའི་སྐབས་སུ་ཁོང་གིས་ཡང་བསྐྱར་ང་ལ་ད་དེ་བོད་ཡིག་ལ་བསྒྱུར་ན་བསམ་གི་འདུག་སྟེ། ང་ནི་ཟངས་དཀར་རིན་པོ་ཆེ་དང་མཁས་དབང་བཀྲ་ཤིས་ཚེ་རིང་ལགས་འདི་ཅོ་འདྲི་ག་རེ་ང་ཚོ་བཀྲ་ཤིས་ཚེ་རིང་རེད། ལ་སོགས་པ་ལ་ཞུས་ཡིན་ཏེ་ད་དོན་སྨིན་བྱུང་མ་སོང་ཟེར། ད་ངས་ཁྱེད་ཞུ་ས་ནོར་རེད་ཟེར། ཁོང་རྣམ་པ་མཁས་པ་ཆེན་པོ་རེད་དེ་ལོ་ན་ཚོད་ཚང་མ་གི་ཐད་ཀར་ནི་བསྒྱུར་ཐུབ་གི་མ་རེད། གཞོན་སྐྱེས་དང་ནམ་རྒྱུན་གྱི་བསྒྱུར་མཁན་དེ་ཚོ་ལ་ནི་ཐད་ཀར་འབྲེལ་བ་ཡོད་མ་རེད་ཟེར། དེ་ནས་ང་མིའི་ངོས་ནས་རྫ་ཆུ་ཁ་བ་ཡིན་ཙང་དཔལ་སྤྲུལ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་རེད། ཆོས་བརྒྱུད་ཆ་ནས་རྙིང་མ་ཞིག་རེད། རང་བཞིན་གྱིས་ང་བོད་པ་ཞིག་རེད། དེ་འདྲ་ཡིན་དུས་གི་ཁོང་ལྟ་བུའི་ཕྱི་རྒྱལ་གྱི་མི་ཞིག་གི་རྩོལ་བ་ཆེན་པོ་གི་འདི་ལྟ་བུའི་དེ་གི་དེ་ཅིག་བརྩམས་ནས་ཡང་བསྐྱར་ང་ཚོ་གི་དེ་གི་བོད་པ་ཀློག་པ་པོ་རྣམས་ཀྱིས་ཅིག་གཟིགས་ཐུབ་པ་བྱུང་ན་སྙམ་པའི་ཐུགས་རེ་གནང་བ་དེ་ང་ལ་སེམས་འགུལ་ཐེབས་བྱུང་། དེ་འདི་ངས་100%ངས་ཐབས་ཤེས་བཏང་གི་ཡིན་ཟེར་བསམ་བློ་ཅིག་བཏང་ནས་ཐབས་ཤེས་བཏང་ན་འགྲིག་འགྲོ་གི་རེད་བསམ་ནས་དེ་ནས་ད་ག་རང་ཁས་ལེན་གཙང་མ་ཞུས་པ་དང་དེ་དང་རྗེས་འབྲེལ་གྱི་ཐོག་ནས་བལ་ཡུལ་རང་ནས་དེ་ནས་ལོ་ཙཱ་བ་ཆུང་ཚེ་རིང་མཆོག་ལ་དེ་གི་ཞལ་པར་ཕུལ་བ་ལ་སོགས་པའི་བརྒྱུད་རིམ་བྱུང་སྟངས་འདྲ་བོ་དེ་དེ་འདྲ་ཞིག་རེད། དེ་ང་རང་འདྲ་བོ་ཡིན་ན་ད་འགྱུར་ཁ་ཤས་བསྒྱུར་མྱོང་སྟེ་ཚང་མ་དེ་གན་རྒྱ་ཡང་བཞག་མྱོང་། དཔེར་ན་ཁ་ཉིན་དར་མོའི་རྒྱ་ལུང་ཆེན་མོ་བཞི་ཟེར་བ་དེ་འདྲ་བོ་ཡིན་ན་ཞིབ་འཇུག་ཚོགས་པ་གི་ཐེ་ཝན་གི་རྒྱལ་སྤྱིའི་བོད་ཀྱི་ནང་དུ་ཞིབ་འཇུག་ཚོགས་པས་ང་ལ་བསྒྱུར་བཅུག་པ་རེད། གན་རྒྱ་ལས་བརྒལ་ནས་ཕལ་ཆེར་ལོ་གཅིག་ལྷག་རྗེས་ལུས་ཐེབས་སོང་། ངས་ཕར་དངོས་གནས་ཚར་ཡ་དེ། ཁོང་འདྲ་བོ་ཡིན་ན་ང་ཚོ་གི་ད་ཅིག་ཟླ་བ་10གི་ནང་ལ་ཕལ་ཆེར་ཚར་གྱི་བཟོ་བ་དེ་དེའི་སྔོན་རང་ལ་ཁོང་གིས་ཚར་བ་དེ་འདྲ་གནང་སོང་། ད་དེ་འདྲ་ཡིན་དུས་དེའི་བརྒྱུད་རིམ་ཁོང་གི་ཞིབ་ཚགས་གནང་སྟངས་དང་དཀའ་ལས་རྒྱབ་སྟངས་དང་དགོངས་པ་བཞེས་ཕྱོགས་དང་ཁྱོན་ཡོངས་ནས་དངོས་གནས་ཀྱི་ཅིག་སེམས་འགུལ་ཐེབས་པ་དང་དེ་གི་དགའ་གུས་བླ་ལྷག་ཏུ་འཕེལ་བ་དེ་འདྲ་ཞིག་གི་ཐོག་ནས་ད་ཁོང་གིས་ཕྱག་ལས་དེ་གནང་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་ཚོའི་སྐོར་དེ་ང་རང་གི་ཡང་སེམས་ཀྱི་གཏིང་ནས་ཞུ་གི་ཡོད་ཟེར་ཞུ་གི་ཡོད། ད་དེ་ནས་དེ་རིང་འདི་ནས་ངས་དངོས་སུ་ཞུ་ཡ་དེ་ད་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་མི་ག་འདྲ་ཞིག་རེད་ཟེར་བ་དེ་འདྲ་ཞིག་གི་ཐོག་ནས་ང་ཚོས་ཁ་བརྡ་ཉུང་ཉུང་ཅིག་ཞུས་ན་བསམ་སོང་རེད་བ། ད་ཁྱེད་རྣམ་པ་བོད་རིགས་ཡིན་ན་འདྲ་གང་ལྟར་ཡང་འདི་མི་རིགས་གཞན་པ་ཡིན་གྱི་ཡོད་ན་འདྲ། གཙོ་བོ་ང་ཚོ་ཅིག་རི་བོ་ཧི་མ་ལ་ཡའི་ངོགས་གཡས་གཡོན་གྱི་དེ་འདྲའི་གི་ཅིག་ད་སྤྱིར་བཏང་གི་མི་རིགས་ཚང་མ་གི་གཅིག་མཚུངས་ཀྱི་དཔལ་སྤྲུལ་རིན་པོ་ཆེ་ལ་དད་པ་ཡོད་རེད་བསམ་གི་འདུག་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་མཚམས་མཚམས་ལ་དཔེ་མི་སྲིད་པའི་བཙུན་པ་ཆེན་པོ་རེད། ད་སྐུ་ཚེ་གང་བོ་ལ་བཙུན་པ་ཕུལ་དུ་བྱུང་བ་རེད། ད་ཡིན་ན་ཡང་ནམ་རྒྱུན་ཁོང་གིས་ཕལ་ཆེར་གྲྭ་ཆས་མནབས་གི་མ་རེད། འདིའི་ནང་ལ་ཡང་ནམ་རྒྱུན་དཔལ་སྤྲུལ་རིན་པོ་ཆེ་འབྲོག་པ་གི་པགས་རྩག་དེ་འདྲ་རྙིང་པ་གི་རིང་པོ་གི་དེ་འདྲའི་གི་ཅིག་ཆོན་དམར་པོ་ཡོད་མཁན། སྔོན་ཆད་ད་རིག་གནས་གསར་བརྗེ་མཇུག་སྒྲིལ་བའི་སྐབས་དེ་ལ་སྤྱིར་བཏང་གི་བན་རྒན་འདི་ཚོ་མནབས་བསྡད་པ་དེ་འདྲ་བོ་ཞིག་མནབས་ནས་ཕེབས་ཀྱི་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་དེ་མདོ་དབུས་ཁམས་གསུམ་སྡེ་དགེ་རྒྱལ་པོ་རྫོགས་ཆེན་ཡིད་བཞིན་ཟེར་བ་འདྲ་བོ། ད་སྐབས་དེར་ཁམས་ཕྱོགས་ན་ཁོ་རང་ད་ཅིག་སྐད་གྲགས་ཆེ་བའི་དེ་མི་དཔོན་བླ་དཔོན་ཚང་མ་གི་སྤྱི་བོ་གཙུག་ཏུ་བཀུར་ནས་ཁོང་མཇལ་ས་ཕེབས་ཀྱི་ཡོད་རེད་དེ། ཁོང་གི་གདན་ས་དཀར་ཆུང་ཀོ་མོ་ཧོར་ལི་ཟེར་རེད། དཀར་ཆུང་རི་ཁྲོད་ཟེར་བའི་ས་ཆ་དེ་ད་ལྟ་དཔལ་དགེ་མ་ཎི་ཡོད་ས་ནས་ད་གོམ་པ་བརྒྱབ་ནས་སོང་ན་སླེབས་ཀྱི་རེད། ང་ཡང་འགྲོ་མྱོང་། དེ་ལ་ཁང་པ་ཆུང་ཆུང་གཅིག་ཀྱང་མེད་པའི་འབྲོག་པའི་སྦྲ་གུར་ཅིག་ཕུབ་ས་ཅིག་རེད། དེ་ལ་བཞུགས་ཡོད་རེད། ཡང་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་བོད་ཀྱི་བླ་མ་གཅིག་གི་སྤྲུལ་སྐུ་ཞིག་གི་ནང་ནས་བླ་བྲང་སྤངས་ནས་ཕེབས་གནང་མཁན་སྔ་ཤོས་ཟེར་ན་འདྲ་འདྲ་དམིགས་བསལ་ཞིག་རེད། ཁོང་གིས་གསུང་གི་རེད། ང་ཆུང་ཆུང་ནས་དཀོར་ལ་བག་མ་དགོས་པ། བླ་བྲང་ཟིན་མ་དགོས་པ་ཞིག་བྱུང་བ་དེ་མ་རྒན་གྱི་བཀའ་དྲིན་ཡིན་གསུངས་རེད། དེ་གསུང་བའི་རྒྱུ་མཚན་ཡང་མང་པོ་ཞིག་ད་རྣམ་ཐར་གྱི་ནང་ན་འཁོད་ཡོད་རེད། གང་ལྟར་ཡང་ཁོང་རང་གི་གདམ་ག་དེ་ལ་མ་རྒན་གྱིས་རྒྱབ་སྐྱོར་གནང་ཡོད་རེད། ཡིན་ན་ཡང་དཔལ་སྤྲུལ་རིན་པོ་ཆེ་གི་བླ་བྲང་སྤངས། དགོན་པ་སྤངས་ནས། འོ་ན་ཕ་ཡུལ་ཡང་སྤངས་ནས་ཐག་རིང་པོ་ཅིག་ལ་ཕེབས་སོང་བ་རེད་ཟེར་ན་དེ་ཡང་མ་རེད། ཡ་མཚན་པོ་ཞིག་ལ་དཔལ་སྤྲུལ་རིན་པོ་ཆེ་འཁྲུངས་ས་དེ་དཀར་ཆུང་ཀོ་ཧོར་གྱི་ས་ཆ་དེ་ག་རང་རེད། ལུང་པ་ཞིག་གི་ཉེན་ཁ་ན་ཡོད་རེད། འབྲོག་པ་གི་ལྷས་མལ་ཡོད་ས་ཅིག་རེད། རྒྱ་ཐོག་ཚང་ཟེར་རེད། ཁོ་རང་གི་ད་སྤྱིར་བཏང་གི་ནང་མི་གི་ཤུལ་ད་དུང་ཡོད་རེད། མི་ཚང་ཁོ་རང་ཡོད་རེད། འཁྲུངས་ས་དེ་ག་རང་རེད། དེ་ནས་སྐུ་ཚེ་ཧྲིལ་པོ་ལ་ད་སྐུ་མདུན་རྒྱུ་བྱས་ནས་ཕེབས་པའི་སྐབས་སུ་ཁོ་ཕེབས་སོང་རེད། ལོ་དང་ཟླ་བ་གར་སོང་ཆ་མེད་ཆགས་ཀྱི་རེད་མ་གཏོགས། ཡང་བསྐྱར་མཚམས་མཚམས་མ་ཡང་བསྐྱར་དེ་ཕེབས་ནས་མུ་མཐུད་ནས་ཆོས་གསུངས། སྐུ་ཚེའི་འདའ་ཁ་དེ་ལ་དེ་ག་རང་ལ་བཞུགས་ཏེ། སྐུ་མྱ་ངན་ལས་འདས་པའི་སྐབས་སུ་དགུང་ལོ་88་ལ་ཕེབས་པའི་སྐབས་སུ་དེ་ག་རང་ལ་ནག་སྒོ་ཟེར་ནས་ང་ཚོ་ད་སྦྲ་གི་ནང་ནས་ཆུང་ཆུང་དེ་འདྲ་ཞིག་ཕུབ་ནས། དེ་ནས་དེའི་ནང་ལ་བཞུགས་ནས་ས་ཆ་དེ་ག་རང་ལ་སྐུ་མྱ་ངན་ལས་འདས་སོང་རེད། དེ་འདྲ་ཡིན་དུས་ཀྱི་དཔེ་ཆ་བཞག་པ་ཡིན་ན། ཁོང་སྐུ་བལྟམས་ས་དང་ཆོས་ཀྱི་འཁོར་ལོ་བསྐོར་ས་དང་སློབ་མ་བསྐྱངས་ས་དང་སྐུ་མྱ་ངན་ལས་འདས་ས་ཚང་མ་དེ་འབྲོག་པའི་ལྷས་མལ་སྤྱིར་བཏང་བ་ཞིག་ནས་གནང་ནས། དེ་ལ་ཁང་པ་ཀ་བ་གཅིག་ཡོད་པ་ཞིག་ཀྱང་འཛུགས་སྐྲུན་མ་གནང་བའི་ཐོག་ནས། འཇིག་རྟེན་གྱི་བཤད་སྟངས་བྱས་ན་ཅིག་ཁ་བཟང་དབང་དུ་བསྡུས། སྲིད་གསུམ་གསེར་གྱི་རྣམ་པ་དེ་འདྲ་རེད། ད་ཁོང་སྐུ་མྱ་ངན་ལས་འདའ་ཁ་དངོས་གནས་དེ་ལ་དཔེར་ན། ཁོང་ད་དུང་ཡང་དགེ་སྦྱོར་གནང་། ཁ་ཏོན་འདོན། རྩ་རླུང་འཕྲུལ་འཁོར་སྦྱངས། དེ་འདྲ་གནང་གི་འདུག་བ། དཔེ་བཞག་བཞག་ན་ཁོང་གི་མཚམས་མཚམས་ད་དགུང་ལོ་80་ལ་ཕེབས་ནས་ཅིག་སྤྱན་གྱིས་མི་གཟིགས་པའི་ཚུལ་གནང་གི་ཡོད་ན་ག་རེ་ཡིན་ཧ་གོ་མ་སོང་། དངོས་སུ་ཐད་ཀར་མ་གསུང་བའི་ཞལ་འདོན་མ་གསུང་བར་མཁན་པོ་ཀུན་དཔལ་འགྲམ་ན་ཡོད་དུས་ཁོང་གི་སྙན་གྱི་གསན་ས་ནས་འཇམ་དཔལ་མཚན་བརྗོད་སྐྱོར་བཅུག་ནས་ཉི་མ་རྟག་པ་ང་ཚོ་ཅིག་མདུན་ན་འདོན་ཟེར་བ་འདྲ་བོ་ཅིག་མི་འདྲ་བ་དེ་འདྲ་བོ་ཅིག་ང་ཚོ་བསམ་བློ་འཁོར་ཡོང་འདུག་བ། མདུན་ན་འདོན་གྱི་གོ་དོན་དངོས་གནས་དེ་ཡིན་མིན་ད་མི་ཤེས་ཏེ། ཡིན་ན་གང་ལྟར་ཡང་དེ་འདྲའི་ནང་ནས་ཁོང་གི་འཇམ་དཔལ་མཚན་བརྗོད་དེ་ཁོང་གི་སྙན་ལམ་ནས་སྐྱོར་གནང་བཅུག་པ་དེ་འདྲ་ཞིག་རེད། དེ་ནས་ཁོང་སྐུ་མྱ་ངན་ལས་འདའ་ཁའི་སྔོན་དེ་ལ་དཔེར་ན་ན་རཀ་སྐོང་བཤགས་ཟེར་བ་འདྲ་བོ་དེ་འདྲའི་ད་ཅིག་སྔ་འགྱུར་རྙིང་མ་གི་དམིགས་བསལ་གྱི་དེ་འདྲའི་སྒྲིབ་སྦྱོང་གི་ཆོ་ག་ཁྱད་པར་བ་དེ་འདྲའི་གསུངས་ནས། ད་དེའི་སྐབས་སུ་རྫོགས་ཆེན་ཞེ་ཆེན་ལ་སོགས་པ་སྔ་འགྱུར་རྙིང་མའི་གདན་ས་ཡོངས་རྫོགས་དེ་ཡར་དེ་ག་རང་ལ་ཕེབས་ནས། ཁོང་གི་མཐའ་བསྐོར་ནས་ས་ཆ་སྟོང་པ་དེ་ནས་ད་ཅིག་བྱང་ཐང་དེ་ག་རང་ནས་དེ་ནས་ད་ཆོས་གསུང་གི་ཡོད་པ་འདི་ཅིག་ཚོགས་འཁོར་བསྐོར་ཡ། སྟོང་གྲྭ་འཚོགས་ཡ་ཚང་མ་དེ་ག་རང་ནས་གནང་ཡ། དེ་ནས་ཁོང་སྐུ་མྱ་ངན་ལས་འདས་པའི་སྐབས་སུ་ཡང་ད་སྔ་འགྱུར་རྙིང་མ་ད་ཡིན་ད་ཡིན། རི་བོ་དགེ་ལུགས་པ། ས་སྐྱ་པ། བཀའ་བརྒྱུད་པ་ཚང་མ་དེ་ད་ང་ཚོའི་ས་པཎ་གྱི་ལེགས་བཤད་ཀྱི་ནང་ན་ཡོད་པ་ནང་བཞིན་གྱི་པདྨའི་ཚལ་ལ་བུང་བ་འདུ་བ་ནང་བཞིན་བྱས་ནས་ཕེབས་ཡོང་གི་འདུག་བ། དཔེར་ན་རྫ་ཆུ་ཁའི་རི་བོ་དགེ་ལུགས་པའི་དགོན་པ་ཆེ་ཤོས་དེ་རྫ་སེར་ཤུལ་དགོན་པ་རེད། དགོན་པ་མཁྲེགས་པོ་ཡང་བརྩི་གི་རེད། ང་ཚོ་གི་གཏམ་རྒྱུད་ཀྱི་ནང་ལ། ཨོ་ད་རྫ་སེར་ཤུལ་དགོན་པ་དང་ཨ་ཁུ་དར་རྒྱས་དགོན་པ་གཉིས་ཀ་གྲུབ་མཐའ་ཆེ་རེད་ཟེར་བ་འདྲ་ང་ཚོས་དེ་རིགས་ལབ་གི་རེད། ད་སྡུག་སྡུག་གི་བཤད་ན་གྲུབ་མཐའི་ཕྱོགས་ཞེན་ཡོད་རེད་ལབ་གི་ཡོད་རེད། ཡིན་ནའང་དཔལ་སྤྲུལ་རིན་པོ་ཆེ་གི་སྐུ་མདུན་ན་ཚང་མ་མ་གཅིག་པའི་བུ་ནང་བཞིན་བྱས་ནས་ཡོད་རེད་ལ། ངའི་ལོ་རྒྱུས་ཀྱི་ཐོག་ལ་སྔ་འགྱུར་རྙིང་མའི་བླ་མ་ཞིག་གིས་རི་བོ་དགེ་ལུགས་པའི་དགོན་ཆེན་ཞིག་གི་ནང་ལ་ཕར་ཆོས་གསུངས། ཆོས་གསུངས་པ་ཙམ་དུ་མ་ཟད་དུས་མཆོད་རྒྱུན་འཇགས་སུ་བཞག་ནས། ད་ལྟ་གི་ཚོགས་ཆེན་ཁྲི་པ་དང་མཁན་པོ་གི་དམིགས་བསལ་གྱི་འགན་འཁུར་ནས་རྒྱུན་མཐུད་ནས་འཚོགས་དགོས་པའི་དུས་མཆོད་ཅིག་ཕར་བཙུགས་མཁན་དེ་ཕལ་ཆེར་དཔལ་སྤྲུལ་རིན་པོ་ཆེ་གཅིག་པུ་ཡིན་ས་རེད། སེར་ཤུལ་དགོན་པ་ལ་སྤྱོད་འཇུག་ཟེར་ཡ་ཞིག་འཚོགས་ཡ་ཡོད་རེད། ཆོས་ཐོག་ཞིག་ཉི་མ་10་ཐམ་པ་འཚོགས་ཡ་ཡོད་རེད། ན་ནིང་ཁོང་རྣམ་པའི་ལྷ་རམས་པ་དགེ་བཤེས་དེ་འདྲ་ང་ཚོ་དེའི་སྐོར་ལ་ཞིབ་ཆ་སྐབས་ད་བཤད་མྱོང་། དེ་ཚང་མ་དེ་དཔལ་སྤྲུལ་རིན་པོ་ཆེས་བཙུགས་རྒྱུ་རེད། ང་བོད་ནས་ཡོད་དུས་ཡང་འབུམ་ཉང་མཁན་པོ་ཐུབ་དགའ་དཔེ་མི་སྲིད་པའི་རི་བོ་དགེ་ལུགས་པ་དང་རྫ་ཆུ་གི་བླ་མ་དཔེ་རྩ་ཆེན་པོ་རེད། ཁོང་གི་མདུན་ཆོས་མང་པོ་ཞུས་མྱོང་། ཁོང་གིས་གསུང་གི་རེད། མཁས་པ་དཔལ་དགེ་རྒྱལ་པོའི་ཞལ་སྔ་ནས་ཟེར། མར་ལམ་གཙོ་རྣམ་གསུམ་སོང་ན་རྟེན་འབྲེལ་བསྟོད་པ་སོང་ན་ག་རེ་ཡིན་ན་དབུ་བཙུགས་དུས་ནས་དཔལ་སྤྲུལ་གི་ལུང་དྲངས་ཡ་རེད། དཔལ་སྤྲུལ་ཟེར་བ་དེ་དེ་འདྲ་ཞིག་ཡོད་རེད། དཔེར་ན་རོ། ངས་དེ་སྒྲུང་གཅིག་བཤད་ན་འགྲིག་ས་རེད། ད་འདིའི་ནང་ན་ཡོད་རེད་དེ། འགྲོ་མགོན་བཀའ་བརྒྱུད་པ་འདྲ་བོ་ཡིན་ན་ཀརྨའི་མཁན་ཆེན་རིན་ཆེན་དར་རྒྱས། ད་མཁས་དབང་རྒན་འཇིགས་མེད་ཁྱེད་རྣམ་པས་མཁྱེན་གྱི་རེད། རིན་ཆེན་དར་རྒྱས་ཟེར་བ་དེ་སྐབས་དེར་ཀརྨ་པ་མཁའ་ཁྱབ་རྡོ་རྗེ་དང་ད་དེ་རྗེས་དེ་གང་ལྟར་ཡང་མཁས་པ་བསམ་གྱིས་མི་ཁྱབ་པ་བརྩི་གི་འདུག་བ། ཁོང་རྣམ་པས་ཀམ་ཚང་གི་ངོས་ནས། དེ་མཆོག་གྱུར་བདེ་ཆེན་གླིང་པ་གི་སློབ་མ་ཡང་ཡིན་ས་རེད། ཀརྨ་པ་དང་མཆོག་གྱུར་གླིང་པ་དེ་ཚོ་གི་དམིགས་བསལ་གྱི་ཡི་གེ་བསྐུར་ནས་དཔལ་སྤྲུལ་རིན་པོ་ཆེ་ལ་ཁོང་དཔེ་མཁན་པོ་ཆེན་པོ་ཡིན། རྩ་ཆེན་པོ་ཡིན། ཆོས་ཤིག་གསུང་རོགས་གྱིས་ཞུས་འདུག་བ། ཆོས་གསུང་རོགས་གྱིས་ཟེར་བ་དེ་ཡང་འདི་གསུང་རེད་ཟེར་གི་འདུག་ལྟོ་གོས་ཆོས་གསུམ་དེ་གནང་རོགས་གྱིས་ཟེར། ད་དེའི་རྡོ་རིང་ལ་དེ་འདྲས་ཅིག་ང་ཚོ་ལོ་རྒྱུས་ནང་བཤད་ཡ་ཡོད། ནས་ཡི་གེ་དེ་ཅིག་གཟིགས་ནས་དཔལ་སྤྲུལ་རིན་པོ་ཆེ་འགྲིག་གི་རེད་གསུངས། ཉི་མ་གཅིག་ལ་ཁོང་གི་ཤ་ཕལ་ཆེར་མཆོད་གི་ཡོད་ས་རེད་དེ། འབྲོག་པ་གི་ད་ལུག་ཤ་ཡོད་རེད་བ། ལུག་ཤ་དེ་འདྲས་ཅིག་བཙོས་ནས་དེ་འདྲས་ཅིག་བྱས་ནས་ཤ་ཅིག་སྤྲད་རེད་ཟེར། ད་དེ་ལྟོ་རེད་ཟེར། ཉི་མ་གཉིས་པ་ཡང་བྱས་དེ་གི་གཟན་ཡིན་ན་ཤམ་ཐབས་ཡིན་ན་ཆོས་གོས་ཡིན་ན་དེ་འདྲས་ཅིག་སྤྲད་རེད་ཟེར། དེ་གོས་རེད་ཟེར། ད་ཉི་མ་གཅིག་པ་ལ་ཡང་བསྐྱར་གསོལ་བ་བཏབ་དུས་དེ་ནས་ཡི་གེ་སྤྱོད་འཇུག་ཡིན་ན་དེ་འདྲས་ཡིན། ཡི་གེ་པོ་གཅིག་གནང་ནས་འདི་ཆོས་ཡིན་ཟེར། ད་རྒྱུགས་ལབ་རེད་ཟེར། ཡིན་ནའང་ཀརྨའི་མཁན་ཆེན་ཁྱོན་ནས་འགྲོ་རོགས་མ་བྱས་ནས། དེ་འདྲའི་གི་ཁོ་རང་ས་ཆ་གཞན་པ་ནས་ཡོང་རྒྱུ་རྫ་ཆུ་གི་དགུན་ཁ་འདྲེ་བཏགས་ན་ཕུར་བུས་མི་བཟུང་ཟེར་ནས། ང་ཚོ་རྫ་ཆུ་ཁ་ཟེར་བ་དེ་དངོས་གནས་དགུན་ཁ་ཧ་ཅང་གཙང་ལྷག་ད་གར་ཟེར་བ་དེ་འདྲའི་སྐད་ཆ་ཚིག་བེད་སྤྱོད་བཏང་ན་ཁྱེད་རྣམ་པ་མང་པོ་ཅིག་མཁྱེན་གི་མ་རེད། ངའི་སྐད་དེ་འཕྲག་འགྲོ་གི་ཡོད་རེད་དེ། གང་ལྟར་ཡང་དཔེ་མི་སྲིད་པ་གྲང་ངར་ཆེན་པོ་ཡོད་པ། རྫ་ཆུ་ཁ་སྔ་ཕྱི་བླ་མ་གཞན་པ་ཅིག་ཡོད་རེད། འབར་ཆུང་འཇིགས་མེད་གོ་ཆ་ཟེར། རིག་འཛིན་འཇིགས་མེད་གླིང་པའི་སློབ་ཆེན་རེད། ཁོ་རང་གི་རང་རྣམ་ནང་ལ་རྫ་ཆུ་ཁ་དེ་ག་རེ་བྲིས་ཡོད་ཟེར་ན། དབྱར་ཁ་ལྷ་ཡུལ་ནང་བཞིན་ཡིན་པ། དགུན་ཁ་དམྱལ་བ་ནང་བཞིན་ཡིན་པ་ཞིག་ཡོད་རེད་ཟེར། དེ་འདྲས་བྲིས་ཡོད་རེད། རྫ་ཆུ་ཁ་དེ་རེད་བ། དེའི་སྐབས་སུ་ཁོང་ཕེབས་དུས་ཕལ་ཆེར་དགུན་ཁ་ཡིན་ས་རེད། དཔེ་གྲང་ངར་ཆེན་པོ་དང་དཀའ་ལས་ཆེན་པོ་མྱངས་ན་ཡང་ད་དུང་ཡང་བདུན་ཕྲག་འདི་བདུན་ཕྲག་ཟླ་བ་གི་བར་དུ་མུ་མཐུད་ནས་དཔལ་སྤྲུལ་རིན་པོ་ཆེའི་མཐའ་འཁོར་ལ་སྒུག་བསྡད་རེད་ཟེར་འདུག་བ། ཁོང་མཁན་པོ་དེ་འདྲའི་མཚན་ཉིད་མཐོན་པོ་ཡོད་རྒྱུ། བླ་ཆེན་མང་པོ་གི་དམིགས་བསལ་གྱི་མཐོང་ཡོད་རྒྱུ་ཞིག་རེད་བ། ཡིན་ནའང་དཔལ་སྤྲུལ་གྱི་མཐའ་འཁོར་ན་དེ་འདྲའི་བྱེད་ཐུབ་ཀྱི་ཡོད་རེད། བྱས་ནས་མཐའ་མ་དེ་ལ་དཔལ་སྤྲུལ་རིན་པོ་ཆེ་ཡང་ཐུགས་འགུལ་ཐེབས་ནས། ད་དངོས་གནས་ཁྱོད་བསམ་པ་རྣམ་དག་གི་ཆོས་ཡིན་མཁན་རེད་ཤག་གསུངས་ནས་དེ་ནས་ཆོས་གནང་བཞག་པ་ལོ་རྒྱུས་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་ཅིག་དམིགས་བསལ་ཞེ་པོ་ཞིག་རེད་འདུག་ཁྱད་པར་དུ་ད་དཔལ་སྤྲུལ་རིན་པོ་ཆེ་གི་སྐུ་ཚེ་གི་ནང་གི་ཐུགས་དམ་གྱི་མཐིལ་དང་འཆད་ཉན་གྱི་གཙོ་བོ་དེ་མདོ་ཕྱོགས་ནས་དེ་ནས་སྤྱོད་འཇུག་ཆེན་མོ་དང་སྔགས་ཕྱོགས་ནས་གསང་བ་སྙིང་པོ་གཉིས་ཀ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀྱི་སྤྱོད་འཇུག་ཆེན་མོ་གི་སྐོར་ནས་བསམ་བློ་བཏང་ན་ད་དཔལ་སྤྲུལ་རིན་པོ་ཆེ་ལ་སྤྱོད་འཇུག་བསྟན་པའི་བདག་པོ་གསུང་གི་ཡོད་རེད། ཁྱད་པར་དུ་ང་ཚོ་རི་བོ་ཧི་མ་ལ་ཡའི་འདི་ལྗོངས་འདིའི་ངོས་ནས་བསམ་བློ་བཏང་ན་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཟེར་བ་དེ་མི་མཁྱེན་མཁན་ཡོད་མ་རེད། ཁྱད་པར་དུ་ཝཱ་ར་ཎ་སི་གི་གཙུག་ལག་སློབ་གཉེར་ཁང་ཆེན་མོ་འདིའི་ངོས་ནས་བསམ་བློ་བཏང་ན་ཡང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཟེར་བ་དེ་ཕལ་ཆེར་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཁོང་ལྟ་བུ་ཞིག་ཡིན་ན་དཔལ་སྤྲུལ་རིན་པོ་ཆེ་གི་སློབ་བརྒྱུད་འཁྲུལ་པ་མེད་པ་ཞིག་རེད། ཁར་ཉིན་མོ་ངས་འདི་ནས་ད་ཁྱེད་རྣམ་པ་གི་རིགས་བདག་མཆོག་དང་དངོས་སུ་གླེང་མོལ་བྱེད་པའི་སྐབས་སུ་ཡང་ཁོང་དང་པོ་དེ་ནས་ད་ལྟ་ཁུ་ནུ་བླ་མ་དང་མཇལ་བའི་སྐབས་སུ་ཡང་དཔལ་སྤྲུལ་རིན་པོ་ཆེ་དང་འབྲེལ་བའི་ཞལ་རྒྱུན་དང་གསུང་དེ་འདྲ་གསུངས་ནས་བཀའ་ཆོས་གནང་བའི་སྐོར་དེ་འདྲ་གསུང་གི་འདུག་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་བླ་མ་དེ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་རེད། ཁོང་གཉིས་ཀྱི་བར་ན་མི་གཅིག་མ་ཡོད་མ་རེད། དངོས་སློབ་ཕལ་ཆེར་མ་རེད། འོ་དེ་འདྲ་རེད། ད་ངས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་རྣམ་ཐར་ད་ལྟ་འབྲི་གུང་གི་ལམ་མཁན་རྒྱལ་པོ་རིན་པོ་ཆེ་ཁོང་གིས་བརྩམས་གནང་བ་དེ་ཞིབ་ཅིང་ཕྲ་བ་ལྟ་མྱོང་། དེ་འདྲ་ཡིན་དུས་ཀྱི་ཁོང་བཀྲ་ཤིས་ལྷུན་པོ་ལ་ཕེབས། དེ་ནས་ཁམས་ལ་ཕེབས། རྫོགས་ཆེན་ལ་ཕེབས། ད་ས་ཆ་མ་འདྲ་བ་མང་པོ་ཕེབས་ཡོད་རེད། དེའི་སྐབས་སུ་ཁོང་གིས་སྤྱོད་འཇུག་གི་བརྒྱུད་པ་དེ་བླངས་ནས་རྒྱ་གར་འཕགས་པའི་ཡུལ་ནས། དེ་ནས་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ནས་བཟུང་སྟེ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ནས་བཟུང་སྟེ། མདོར་ན་ས་དགེ་བཀའ་རྙིང་གི་སྐྱེས་བུ་དམ་པ་ཡོངས་རྫོགས་དེ། འཇིག་རྟེན་གྱི་ངོས་ནས་བསམ་བློ་བཏང་ན་ང་ཚོ་བོད་པ་བླ་མ་རྣམ་པ་སྐྱབས་བཅོལ་ལ་ཕེབས་ཡོང་དུས་རྒྱ་གར་འཕགས་པའི་ཡུལ་ན་ཅིག་ཆོས་ངོས་ནས་ཅིག་དེ་གི་ཆོས་གྲོགས་བློ་རྩེ་གཏོད་ས་དང་ཅིག་དེ་འདྲའི་གི་ཅིག་རྒྱབ་འཁེན་ས་འདྲ་བོ་ཅིག་དེ། ཅིག་བློ་གཏོད་ས་འདྲ་བོ་ཅིག་དེ་ཁོང་ཆགས་འདུག་བསམ་གི་འདུག་ངས། དེ་འདྲའི་གི་གནས་བབ་ཅིག་ཡོད་པ་དེ་ཡང་ཁོང་བརྒྱུད་ནས་དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་གི་འཕྲིན་ལས་དེ་འཛམ་བུ་གླིང་ལ་ཁྱབ་པར་གནང་བ། འོ་དེ་འདྲ་ཡིན་དུས་ཡང་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་ཆོས་ཕྱོགས་ནས་ང་ཚོ་མང་པོ་ཞིག་དང་འབྲེལ་ཏེ་ཡོད་པ་དེ་འདྲའི་མི་ཞིག་རེད་འདུག་ད་དེ་ནས་ཁྱེད་རྣམ་པ་གཙུག་ལག་སློབ་གཉེར་ཁང་ཡིན་ཙང་ངས་རྩོམ་རིག་གི་ངོས་ནས་རེད་བ། དཔལ་སྤྲུལ་རིན་པོ་ཆེ་གི་རྩོམ་རིག་ད་སྤྱིར་བཏང་གི་མཁས་དབང་རྒན་བེ་རི་འཇིགས་མེད་དབང་རྒྱལ་ལ་སོགས་པ་བཞུགས་ས་འདི་ནི་ངས་རྩོམ་རིག་སྐོར་ཤེས་ན་ད་སྤྱིར་བཏང་གི་ཡང་འགྲིག་གི་མེད་མི་ཤེས་ད་རེད་བ། ལེན་པོ་ཡོད་མེད་མི་ཤེས་ད། ཡིན་ན་ཡང་ད་ང་ཡང་རྩོམ་རིག་ལ་དགའ་མཁན་ཅིག་རེད། རྩོམ་འབྲི་མཁན་ཅིག་ཡིན་རེད་བ། ཆུང་ཆུང་ནས་ང་ཚོ་ང་འདྲ་བོ་ཡིན་ན་གཏམ་པདྨའི་ཚལ་གྱི་ཟློས་གར། གཞོན་ནུ་བློ་ལྡན་གྱི་དྲིས་ལན་སྤྲིན་གྱི་སྙིང་པོ། མཛོད་བདུན་ལ་ལྟ་བར་བཀུར་བ། ཀུན་མཁྱེན་བླ་མའི་གསུང་རབ་ལ་བསྔགས་པ། དེ་ནས་དེ་གི་ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན། ད་ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན་དེ་དངོས་གནས་ཀྱི་དམིགས་བསལ་ཡོད་རེད། ང་ཚོ་གི་བོད་བརྒྱུད་ནང་བསྟན་ལ་ཞན་ཆ་གཅིག་དེ་བསྟན་བཅོས་རྩལ་འདོན་བྱས་ནས་མདོ་བརྗེད་འགྲོ་གི་ཡོད་རེད། ཁ་སང་ང་ཚོ་འདི་ཟབ་སྦྱོང་ལ་མཁན་པོ་དགེ་བཤེས་སློབ་དཔོན་རྐྱང་རྐྱང་རེད། ཡང་བཀའ་པོད་ལྔ་གི་རྩ་བ་སྐྱོར་དགོས་ན་རྫོང་སར་མཁྱེན་བརྩེ་ལས་མཁས་ཡ་རེད། ཡིན་ན་ཡང་དྲི་མེད་གྲགས་པའི་མདོ་སྐོར་མཁྱེན་བརྩེ་རིན་པོ་ཆེ་མར་གསུངས་པ་དེ་དྲི་མེད་གྲགས་པའི་མདོ་སྐོར་རང་མང་ཆེ་བ་གི་གོ་མྱོང་མི་འདུག་དེ་ང་རང་ཚོ་གི་ཡང་ཅིག་ག་རེ་ཟེར་དགོས་རེད། མདོ་ལ་དོ་སྣང་མ་བྱས་པའི་ཞན་ཆ་ཞིག་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་དེའི་སྟེང་དེ་ངོགས་ནས་ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན་ཟེར་བའི་ཕལ་ཆེར་ཤོ་ལོ་ཀ་200་300་དེ་འདྲ་ཡོད་ཀྱི་རེད། མང་པོ་ཞིག་ཡོད་རེད། རིང་པོ་ཅིག་ཙམ་ཡོད་རེད། དེའི་ནང་ནས་གཏམ་པདྨའི་ཚལ་གྱི་ཟློས་གར་ཟེར་བ་དེ་འདྲ་ཡིན་ན། ལོ་རྩོམ་རིག་གི་ལོ་རྒྱུས་ཀྱི་སྟེང་གི་ཐོད་བརྒལ་རང་བཞིན་གྱི་གྲུབ་འབྲས་ཟེར་ན་འདྲ། དམིགས་བསལ་གྱི་གསར་གཏོད་རང་བཞིན་གྱི་ཁྱད་ཆོས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་གི་མི་སྣ་དང་རྒྱབ་ལྗོངས་མང་པོ་ཞིག་དེ་ང་ལ་དཔེ་འཆར་གྱི་ཡོད། དཔེར་ན་བྱང་ཐང་མེ་ཏོག་གི་སྐྱེད་ཚལ་ཟེར་བ་དེ་རྫ་ཆུ་ཁ་ལབ་ཀྱི་ཡོད་རེད། བྲམ་ཟེའི་ཁྱེའུ་པདྨ་དགྱེས་པ་ཟེར་བ་དེ་ཁོང་ཟེར་གྱི་ཡོད་རེད། ཅི་གར་ཡང་རྒྱུ་བ་གང་དང་ཡང་མཐུན་པ་གསུངས་ནས་ཀུན་ཏུ་རྒྱུ་ཡིན་པ་ཁོང་དེའི་ནང་ལ་གསུངས་ཡོད་རེད། གར་ཡང་རྒྱུ་བ་ཟེར་བའི་ཚིག་དེ་ཡོད་རེད། དེའི་ནང་ན་ཁོང་གིས་རྩ་བའི་བླ་མ་ཡང་ག་རེ་ཟེར། ལྗོངས་ཀྱི་དྲང་སྲོང་དོན་ཀུན་གྲུབ་པ་ཟེར་བ་དེ་འཇིགས་མེད་རྒྱལ་པོ་ཉིད་ཀྱི་ཁོང་གི་བླ་མ་རེད། དེ་ནས་ཏཱ་རེ་པདྨོ་ཡོག་གི་ནི་མངོན་སུམ་དུ་བཞུགས་པའི་ཡུལ་ལྗོངས་ཟེར་བ་དེ་འདན་པདྨ་རི་མཐོ་གི་ད་ལྟ་འདན་ཁོག་དེ་རེད། ཡོངས་སུ་གྲགས་པ་སྲོག་ཆགས་ཆེར་གི་ཚང་མ་དེ་ཕལ་ཆེར་འདན་ཁོག་རེད། རེ་རེ་ནས་སྦྱར་ཡ་ཡོད་རེད། ད་དེ་ལ་སོགས་པ་དེ་རང་སྤྱི་དང་དེའི་ཞིབ་ཆ་དེ་ཞུས་པ་ཡིན་ན་ཡང་དུས་ཚོད་འདང་གི་མ་རེད་བ། དཔེ་ཡག་པོ་ཡོད་རེད། དེའི་བརྗོད་གཞི་ཡ་བརྗོད་གཞི། དཔེར་ན་ལྗོངས་ཀྱི་དྲང་སྲོང་དོན་ཀུན་གྲུབ་པ་གིས་གསུངས་བཞག་པའི་བཀའ་སློབ་དེ། ཁོང་གི་ཐུན་མོང་ཕྱིའི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་དང་བཅས་པ་ཆ་ཚང་ཡོད་པ་དེ་དངོས་གནས་བཤད་ན་ཀུན་བཟང་བླ་མའི་ཞལ་ལུང་གི་རྩ་བ་ཆགས་བསྡད་ཡོད་རེད། བརྗོད་བྱ་གི་ཆ་ནས་རེད། རྗོད་བྱེད་ཀྱི་ཆ་ནས་རེད། བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། རེད་བ། དེ་འདྲའི་ཁོང་གི་གསུང་དེ་རྡོ་གྲུབ་བསྟན་པའི་ཉི་མའི་སྡོམ་ཚིག་ཡང་བརྒྱབ་ཡོད་རེད། མཁས་པས་བརྟགས་ན་དོན་བཟང་བ། བླུན་པོས་ཉན་ན་གོ་བདེ་བ། ཡོད་ཚད་གདམས་ངག་གི་བདུད་རྩི་རོ་གཅིག་ཏུ་འབབ་པ། དེ་འདྲའི་ཅིག་ཡིན་གསུངས་ཡོད་རེད། རེད་བ། ཁྱད་པར་དུ་དཔལ་སྤྲུལ་རིན་པོ་ཆེ་གི་གསུང་དེ་ཚོ་གཅིག་ལྟ་དར་བ། ཁྱད་པར་དུ་གཏམ་པདྨའི་ཚལ་གྱི་ཟློས་གར་དང་གཞོན་ནུ་བློ་ལྡན་གྱི་དྲིས་ལན་དང་འདི་འདྲའི་ཁ་ཤས་ལ་གཟིགས་ན། གཏམ་དཔེ་བེད་སྤྱོད་བཏང་ཡོད་རེད། གཏམ་དཔེ་བེད་སྤྱོད་བཏང་ཡོད། འབྲོག་པ་དང་ས་སྐྱེས་རྡོ་སྐྱེས་ཀྱི་ཐ་སྙད་དེ་ཚོ་ལ་དཔེ་ཡག་པོ་བདག་པོ་བརྒྱབ་ཡོད་རེད། མཚམས་མཚམས་མ་ད་ང་རང་གི་ཆོས་ཀྱི་ངོས་ནས་བསམ་བློ་བཏང་ཡིན་ན། ཉམས་ལེན་འདྲ་བོ་ད་ཅིག་ཤེས་ཀྱི་མ་རེད། དེ་ཡིན་ན་ཡང་ཅིག་ལས་དང་སྐལ་བ་གི་ཁོ་རང་སྨོན་ལམ་གྱི་མེ་ཏོག་ཕོག་པའི་ལྷ་སྐལ་གྱི་དབང་དུ་བཏང་ན། ད་ཀུན་མཁྱེན་ཀློང་ཆེན་ལས་རྙིང་མ་ལ་བརྩི་ས་ཅིག་ཡོད་མ་རེད། ཡིན་ནའང་རྩོམ་རིག་གི་ངོས་ནས་བསམ་བློ་བཏང་ན། ངས་རྗེ་རིན་པོ་ཆེ་དང་ཀློང་ཆེན་དང་ད་ལྟ་ས་སྐྱ་པཎ་ཆེན་ཚང་མ་གི་རྩོམ་དེ་རྒྱ་གར་གྱི་རྩོམ་རིག་གི་ལད་ཟློས་ཟེར་ན་འདྲ་འདྲ། དེའི་གི་འགྲོ་སྟངས་ཀྱི་ཤུགས་རྐྱེན་དེ་རྦད་དེ་ཡོངས་སུ་ད་ཡོད་པ་ཅིག་བརྒྱ་ཆ་90་ཞིག་དེ་འདྲ་ཡོད་རེད། ད་ནི་ཡིན་ན་ཚང་མ་དེ་འདྲ་རེད་ཟེར་ན་མ་རེད། དཔེར་ན་ས་སྐྱ་པཎ་ཆེན་གྱི་ལེགས་བཤད་འཕྲུལ་གྱི་དྲ་བ་ལྟ་བུ་དང་། ད་དེ་འདྲའི་མང་པོ་ཡོད་རེད། ཡང་དེ་འདྲ་ཡོད་རེད། ང་ཚོ་གི་གདོད་མའི་གི་འགྲོ་སྟངས་རང་བཞིན་ནས་དཔེ་དམིགས་བསལ་ཅན་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ན་དེ་ས་སྐྱའི་ལེགས་བཤད་ལྟ་བུ་དང་། དེ་ནི་ཀུན་མཁྱེན་ཀློང་ཆེན་དང་རྗེ་རིན་པོ་ཆེ་ལ་དེ་འདྲ་བོ་ཡོད་པ་རེད། ཡིན་ན་མང་ཆེ་བ་དེ་འདྲ། དེ་ལ་ལྟོས་ན་དཔལ་སྤྲུལ་རིན་པོ་ཆེ་དེ་གོམ་གང་མདུན་སྤོས་ཀྱིས། ད་ང་ཚོ་དགེ་འདུན་ཆོས་འཕེལ་གྱི་རྩོམ་དེ་དཔེ་དམིགས་བསལ་ཡོད་རེད་ཟེར་གྱི་འདུག་བ། ཡིན་ན་དེའི་དམིགས་བསལ་ཡོད་པ་ཡིན་ན། དེའི་དམིགས་བསལ་གྱི་ཁྱད་ཆོས་དེ་དེའི་སྔོན་ནས་དཔལ་སྤྲུལ་རིན་པོ་ཆེ་ལ་མ་མཐའ་ཡང་རྫོགས་ཏེ་ཡོད་པ་དེ་འདྲའི་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། བརྗོད་བྱ་རྗོད་བྱེད་ཀྱི་ལྷུ་སྒྲིག་དང་། ཁྱད་པར་དུ་ཁོང་གིས་དམོད་ངན་དུག་གི་མེ་ཏོག་ཟེར་བ་ཞིག་རེད། ཁྱེད་གཟིགས་མྱོང་ཡིན། དམོད་ངན་དུག་གི་མེ་ཏོག་ཟེར་བ་ཞིག་དམོད་བོར་བ། སྡུག་རུ་སྡུག་ཚུལ་ལབ་ཡག་གི་ཚིག་རྩོམ་རེད་བོ་ད། ཁ་ངན་ང་འདྲ་མ་གཏོགས་པ། བསམ་ངན་གཞན་གྱིས་འདི་མི་ཆོད། ཁ་ངན་པ་ང་མ་གཏོགས། དེ་ནི་ ཁོག་ངན་པ་དེ་ཚོ་གི་ཁ་ནང་ཁོ་རང་ཐོན་ཐུབ་གི་མ་རེད་ལབ་ནས་དེ་འདྲ་ཅིག་གསུངས་ཡོད་རེད། དམོད་ངན་ཟེར་བ་དེ་དམོད་བཅོལ་བྱེད་པ་དེ་ད་དྲག་པོ་ཅིག་དགྲ་ལས་ལ་སོགས་པའི་སྐབས་སུ་འདོན་ཡ་ཅིག་རེད། དེ་བཞིན་དུ་ནི་དཔེར་ན་ལུགས་ཟུང་གི་འབེལ་གཏམ་དང་ནི། འབེལ་གཏམ་ད་དེ་གི་འབེལ་གཏམ་བཤད་སྟངས་ཀྱི་ལྷན་ཐབས་ལ་སོགས་པ་དེ་འདྲའི་རེ་རེ་ནས་བསམ་བློ་བཏང་ན། ང་ཚོ་མི་ཆོས་ཀྱི་ངོས་ནས། ལྷ་ཆོས་ཀྱི་ངོས་ནས། ལྷུག་རྩོམ་གྱི་ངོས་ནས། དཔྱད་རྩོམ་གྱི་ངོས་ནས། ཚང་མ་གི་ངོས་ནས་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་དཔེ་མི་སྲིད་པའི་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། གཞུང་ཆེན་པོའི་ངོས་ནས་ཡིན་ན་དཔལ་སྤྲུལ་གྱི་ཤེར་ཕྱིན་གྱི་སྒོམ་རིམ་ཟེར་བ་ཞིག་ཡོད་རེད་ར། དེ་འདྲ་བོ་ཅིག་ད་རྒྱ་བོད་གཉིས་ཀ་ན་ཡོད་མ་རེད་ཟེར་ནས་ད་གསུང་མཁན་ཡོད་རེད། ད་ང་ཚོས་དེང་སང་བཤད་སྟངས་ནི་སྦོར་ཞིབ་ཡིན་གྱི་རེད་བ། ཡང་ཁ་ཅིག་གི་ངོ་ལ་ཡིན་ནའང་དངོས་གནས་ཀྱི་དམིགས་བསལ་ཡོད་རེད། དེ་ཡང་ཁོང་གིས་དཔེར་ན་ང་ཚོ་ཤེར་ཕྱིན་གྱི་རྣམ་པ་བརྒྱད་ག་རེ་ཟེར་73ག་རེ་ཟེར་དེ་ལ་སོགས་པ་དེ་ཚོའི་རིགས་དེ། ཆུ་རྒྱ་སྲང་འོག་ཏུ་འདུས་པ་ལྟ་བུའི་སྒོ་ནས། དེ་ནས་མི་གནས་མི་དམིགས་པའི་སྦྱོར་བ་ཕལ་ཆེར་ཡིན་ས་ཡོད། གང་ལ་འདྲ་བ་དེ་འདྲའི་ཅིག་གི་ཁོག་ལ་དྲིལ་ནས་གསུངས་ཡོད་རེད། ངས་དེ་དྲན་གྱི་འདུག་ཁོང་གི་སྒོམ་རིམ་གྱི་མཆོད་བརྗོད་དེ་ད་ལྟ་ངའི་བློ་ལ་དྲན་གྱི་འདུག་ཕལ་ཆེར་ད་ལོ་20་30་སྔོན་ན་སྐྱོར་གི་ད་རེད། ད་ལྟ་ད་སྐྱོར་གི་ཡོད་མ་རེད། དེ་ན། ཤེས་བྱ་མཁྱེན་པ་གསུམ་གྱི་དེ་ཉིད་ཤེས། ཉམས་ལེན་སྦྱོར་བ་བཞི་ཡི་ལམ་ལ་བསླབ། ཐོབ་བྱ་འབྲས་བུ་ཆོས་སྐུར་སྦྱོར་མཛད་པའི། འཕགས་བོད་མཁས་གྲུབ་རྣམས་ལ་ཕྱག་འཚལ་ལོ། མཆོད་བརྗོད་དེ་དེ་འདྲ་ཞིག་རེད། གཞི་མཁྱེན་པ་གསུམ། ལམ་སྦྱོར་བ་བཞི། འབྲས་བུ་ཆོས་སྐུ་དང་བཅས་པ་དེ་ཤོ་ལོ་ཀ་གཅིག་གི་ནང་ལ་ག་འདྲ་སྙིང་རྗེ་པོ་ཅིག་བསྡུས་འདུག་རེད་བ། ད་སྔགས་ཀྱི་སྐབས་སུ་ཡིན་ན་དེ་ལས་ཀྱང་དཔལ་སྤྲུལ་རིན་པོ་ཆེ་ཧ་ཅང་ཁྱད་ཆོས་ཆེན་པོ་རེད། དཔེ་བཞག་བཞག་ན་ད་མང་པོ་ཡོད་རེད། ད་ངས་ཤོད་གི་མེད་རེད་བ། དུས་ཚོད་ནང་མ་རེད། དེ་ཙམ་དུ་མ་ཟད་དཔེར་ན། ཁ་རྩང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གསུངས་སོང་། ཁོང་གིས་ཅིག་ཉམས་ལེན་ཟེར་བ་དེའི་ཕྱོགས་ལ་བསམ་བློ་ཅིག་འཁོར་བའི་སྐབས་སུ། མཁས་པ་ཤེས་རབ་རྒྱལ་པོའི་ཁྱད་ཆོས་ཟེར་བ་ཅིག་ཡོད་རེད། དེ་ཚིག་གསུམ་གནད་བརྡེག་གི་འགྲེལ་པ་རེད། ཚིག་གསུམ་གནད་བརྡེག་ཟེར་བ་དེ་དགའ་རབ་རྡོ་རྗེ་ལ་སོགས་པའི་ད་རྫོགས་པ་ཆེན་པོ་གི་དམིགས་བསལ་གྱི་དེ་གི་མན་ངག་ཅིག་རེད། དེ་ཞིག་གི་རྩ་འགྲེལ་གཉིས་དེ་ཁོང་གི་ཡོད་རེད། རང་འགྲེལ་ཅིག་ཡོད་རེད། མཁས་པ་ཤེས་རབ་རྒྱལ་པོའི་ཁྱད་ཆོས་ཟེར། དེ་ཞིག་སྐབས་སུ་ཁོང་གིས་ང་མཁས་པ་ཤེས་རབ་རྒྱལ་པོ་ཡིན་ཟེར། དཔལ་དགེ་རྒྱལ་པོ་ཟེར་བའི་ཐ་སྙད་དེ་ཁོང་རང་གིས་རང་མགོར་གྱི་བེད་སྤྱོད་བཏང་ཡོད་རེད། ཡང་ཤེར་ཕྱིན་སྒོམ་རིམ་གྱི་མཇུག་ལ་ཁྱི་རྒན་ཨ་བའི་ནག་ཆུང་རུ་སྤྲུལ་ཏེ་བྲིས་པའོ་ཟེར། དེ་འདྲ་གསུངས་ཡོད་རེད། དེ་ཡང་ཁོང་གིས་ད་འཕགས་སེང་གཉིས་ཀྱི་དགོངས་པ་འགྲེལ་བ་ལ་འགྲན་པའི་ཟླ་དང་བྲལ་བར་རྗེ་ཙོང་ཁ་པ་ཆེན་པོ་ལ་སོགས་པའི་ལེགས་བཤད་ལ་ཡང་ཁོང་གིས་དཔེ་མི་སྲིད་པ་མཁྱེན་པ་ཕུལ་དུ་བྱུང་བ་གི་ཐོག་ནས་བྲིས་ཡིན་གསུངས་ཡོད་རེད། ཕྱོགས་གཅིག་རྐྱང་པ་གཟིགས་ཡོད་མ་རེད་ཁོང་། དེ་འདྲ་རེད། དེ་འདྲ་ཡིན་དུས་དཔེར་ན་མཁས་པ་ཤེས་རབ་རྒྱལ་པོའི་ཁྱད་ཆོས་ཀྱི་མགོ་ན་ག་རེ་ཟེར་བ་རེད་ཟེར་ཐོན་དུ། རིག་རྩལ་ཆོས་སྐུའི་གཏེར་སྟོན་གྱི། ཤེས་རབ་ཀློང་ནས་གཏེར་དུ་བླངས། ས་རྡོའི་བཅུད་དང་འདི་མི་འདྲ། མི་གཅིག་གིས་ས་རྡོ་གི་ནང་ནས་བླངས་པའི་གཏེར་ཡིན་ཟེར་བ་དང་ཁྱོན་ནས་མི་འདྲ་བའི་ངའི་གཏེར་དེ་གཏེར་དམིགས་བསལ་ཞིག་ཅིག་ཡིན་གསུངས་ནས་ཀྱི་ཁོང་གི་རྟོགས་པ་གི་ཀློང་རྡོལ་བའི་གཏེར་དེ་དེ་འདྲ་གསུངས་ཡོད་རེད། མཚམས་མཚམས་དཔལ་སྤྲུལ་རིན་པོ་ཆེ་དཔེ་སྦོར་ཞིབ་ཆེན་པོ་བཤད་གི་རེད། ཐེངས་མ་གཅིག་ག་མགོ་ལོག་དང་རྩྭ་ཆུ་ཁ་དེ་ཚོ་ཡང་དཔེ་ད་ག་འབྲོག་པ་དེ་ཚོ་རྟག་པར་འཁྲུག་པ་རྒྱག་གི་ར་ཅིག་བྱས། དེ་ནས་གླང་ཚང་ཡིན་ན་དེ་ཤེས་ཅིག་མང་པོ་ཅིག་འཁྲུག་པ་བརྒྱབ་ཤག་སུ་གཅིག་གི་ལག་མ་ཁུར་དེ་དཔལ་སྤྲུལ་གྱི་འཕྲིན་ཡིག་ཅིག་བྲིས་ཡོད་རེད། ཅིག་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 དཔལ་དགེ་རྒྱལ་པོ་ཅིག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 ་ལ་རྡོ་བ་ཟེར་ནས་ཁོང་རྒྱལ་པོ་ཡིན་པའི་རྣམ་པ་བྱས་ནས་ཁོང་གིས་མར་གསུངས་ཡོད་རེད། དཔེ་ག་རེ་ཟེར་གི་རེད། མི་ཉམས་སྤྲོ་བོ། ག་རེ་ཡིན་ན་ཐོགས་པ་མེད་པ་སངས་ཚར་བ་དེ་འདྲའི་དངོས་གནས་རེད་འདུག་བ། ཐང་སྟོང་རྒྱལ་པོ་ཟེར་བ་ནང་བཞིན་རེད། ཡིན་ན་ཡང་ཁོང་རང་དངོས་གནས་གཡོག་པོ་དཔོན་པོ་ཡོད་རེད་པས་ཟེར་ཡོད་མ་རེད། དཔལ་སྤྲུལ་རིན་པོ་ཆེ་ཚིགས་བཅད་ཅིག་ཡོད་རེད། བླ་མ་མི་དགོས་རང་རྒྱུད་རང་གིས་ཤེས། གྲྭ་པ་མི་དགོས་རང་གཡོག་རང་གིས་ཐུབ། བློ་རྩེ་མི་དགོས་སྐྱབས་འགྲོ་ཁ་ཏོན་ཤེས། དེ་ཚིག་དེ་ཡོད་རེད། ང་བླ་མ་མི་དགོས་ཟེར། ང་རང་ང་རང་ཧ་གོ་གི་ཡོད་ཟེར། གྲྭ་པ་མི་དགོས་ཟེར། ང་རང་ང་རང་བདག་པོ་རྒྱབ་ཐུབ་ཀྱི་ཡོད། སྦོར་ཞིབ་བྱེད་དགོས་ན་ཧང་སང་ཡ་རེད། རེད། ང་ཚོས་དེ་འདྲའི་ཚིག་དེ་ཅི་དང་གོ་འདུག་བ་དེང་སང་། ཡིན་ན་ཡང་དཔལ་སྤྲུལ་རིན་པོ་ཆེ་དེ་དཔྱད་གཞི་ཤིན་ཏུ་མཛེས་པ། ལེགས་པ། དཔྲལ་བའི་དབྱིབས་མཆིས་པ། ཅིག་ཅིག་ཅིག་ཟེར་བ་དེ་ཚོ་སྐྱེས་བུ་ཆེན་པོ་གི་ཁྱད་ཆོས་ཡོངས་རྫོགས་ཡོད་པའི་དེ་འདྲའི་ཅིག་ཡིན་པ་རེད་འདུག་ད་དེ་ཚོ་གི་སྐོར་ཞིབ་ཆ་བྲིས་པ་དེ་དཔེ་ཉུང་ཉུང་རེད་བ། ད་ཕངས་པ་ལ་ང་ཚོ་སྔོན་ཆད་ཀྱི་བླ་མའི་རྣམ་ཐར་དེ་ཚོ་ནང་ན་མ་གཏོགས་དེ་འདྲ་རེད་འདུག་དེ་ནས་གསུང་སྒྲོས་ལེགས་པ་དང་ཁ་བདེ་དགོས་ན། སྐད་ཆ་བཤད་དགོས་ན། གཏམ་གཅིག་མཁས་དགོས་ཀྱི་ཡོད་ན། ད་འཇིགས་མེད་རྒྱལ་པོ་གཉིས་ཀ་དང་ཁོང་གཉིས་ཀ་གཅིག་ལས་གཅིག་མཚར་བ་རེད་འདུག་ད་དེ་འདྲ་ལ་སོགས་པ། མདོར་ན་དཔལ་སྤྲུལ་རིན་པོ་ཆེ་དེ་ཅིག་བཤད་པ་ཡིན་ན་ད་ག་རེ་ཟེར་དགོས་ར། ཧ་ལས་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ད་དེ་ཡིན་ན་ཡང་ཅིག་ཕྱོགས་གཅིག་ནས་ཅིག་ག་རེ་ཟེར་དགོས་ར། ཙམ་མ་ཡིན་པར་དངོས་གནས་ཀྱི་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་དེ་འདྲའི་ཁྱད་ཆོས་ཅན་ཞིག་ཡིན་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ད་དཔལ་སྤྲུལ་རིན་པོ་ཆེ་གི་ཡར་མཐོ་ས་ཆེ་ས་ནས་དཔེར་ན། ཐེངས་མ་གཅིག་ལ་ཁོང་ཤར་ཀ་ཐོག་ལ་ཕེབས་རེད། ཀ་ཐོག་ཟེར་དུས་རྙིང་མ་གི་མར་དགོན། ལོ་སྟོང་གི་ལོ་རྒྱུས་ཡོད་པ་རེད། ཀ་ཐོག་སི་ཏུ་ཟེར་ན་དེའི་གདན་ས་དེ་ད་བསྟན་པའི་བདག་པོ་ཡོད་ན་མེད་ན་རེད། དང་པོ་ད་མོ་ནི་གྲོང་གསེབ་ནས་སྐོར་ར་རྐྱང་རྐྱང་བྱས་ནས་ངོ་ཤེས་མི་ཐུབ་བ། སྐབས་གཅིག་ལ་ད་མི་གཞན་པ་བརྒྱུད་ནས་དཔལ་སྤྲུལ་རིན་པོ་ཆེ་ཧ་གོ་དེ་ཡར་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ཁྱེད་རང་དེ་དེ་ནས་བླ་བྲང་གི་ནང་པའི་རྫིག་པོ་ཡོད་དེ་ཡར་ཕེབས་ནས། རིན་པོ་ཆེ་ཁྱེད་དཔེ་ཡག་པོ་འདུག་ད་འདི་ཚོ་སང་ཉིན་ཁྱེད་ཕར་ཅིག་གི་ཞིང་ཁམས་ལ་ཕེབས་དེ་ཡང་མཉམ་དུ་བསྣམས་ནས་ཕེབས་ཡ་ཡིན་ས་རེད་བ་གསུངས། དེ་འདྲས་གསུངས། དེ་ནི་ཁོ་རང་ལ་དེ་ཁོལ་མོ་ཅིག་ཁོལ་མོ་ཟེར་ན་འབྲོག་པ་གི་དེ་འདྲའི་ཁོལ་མོ་ཟེར་བ་དེ་མེ་འབུད་དུས་བེད་སྤྱོད་བཏང་ང་ཡོད་རེད། དེ་དང་རྫ་མ་ཟེར་ན་འདྲ་དེ་འདྲའི་ཁོག་དལ་ཆུང་ཆུང་ཞིག་དེ་འདྲའི་ཅིག་མ་གཏོགས་ཅི་ཡོད་མ་རེད། དེ་པར་དག་ཚང་མ་དེའི་ནང་ན་ཡོད་རེད། དེང་སང་ད་དུང་ཡང་ཉར་དེ་ཡོད་རེད། འདི་ཙམ་མ་གཏོགས་ང་ལ་གང་ཡང་མེད་གསུངས་དུས། དེ་ནི་ཀ་ཐོག་སི་ཏུ་རིན་པོ་ཆེ་ངེས་འབྱུང་བསམ་གྱིས་མི་ཁྱབ་པ་ཅིག་འཁྲུངས་ནས། ཨ་བུ་དཔལ་དགེ་རིན་པོ་ཆེ་གིས་ང་ལ་གསུང་གི་འདུག་བསམ་ནས། དཔལ་དགེ་རིན་པོ་ཆེ་གི་སྤྱོད་འཇུག་ཁྲིད་ནས་ཕ་ཡུལ་ཕེབས་ཚར་དུས། ཁོང་གིས་ཀ་ཐོག་དགོན་པ་བླ་བྲང་ཡོངས་རྫོགས་དེ་རྩིས་འབུལ་བྱས་ནས་ཁ་བ་དཀར་པོ་ལ་སྐུ་ཚེ་མཐར་ཕྱིན་ནས། སྐུ་ཚེ་མཐའ་མ་དེ་ལ་ཁོང་གཅིག་པུ་བླ་ཆེན་དེ་རི་ཁྲོད་ནས་སྒྲུབ་པ་ཉམས་ལེན་གནང་ཡི། རྦད་དེ་ཁོ་རང་བྱ་བྲལ་གནང་ནས། ད་ང་འདི་འདྲ་བྱས་ཡོད། ད་ངས་ཁྱེད་ཀྱི་དགོངས་པ་སྒྲུབ་ཀྱི་ཡོད་གསུངས་ཡི་གེ་ཕུལ་འདུག་བ། དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་ད་རྟོགས་པས་བདག་རྒྱུད་གྲོལ། བྱིན་རླབས་ཀྱིས་གཞན་རྒྱུད་གྲོལ། ཆོས་སྒོ་ཚང་མ་དེ་གསུང་གི་ཟུར་ཙམ་གྱིས་ཁོ་རང་གི་ད་དེ་འདྲས་ཅིག་གནང་ཐུབ་ཀྱི་ཡོད་རེད། ད་བར་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་ཀྱི་སྐབས་སུ་ཡང་དང་ཡང་དུ་དཔལ་སྤྲུལ་རིན་པོ་ཆེའི་སྐོར་གྱི་གཏམ་རྒྱུད་དང་ལུང་འདྲེན་གནང་གི་ཡོད། དེ་འདྲ་ཡོད་དུས་ད་ངས་དེ་རིང་ཁྱེད་རྣམ་པ་ལ་སྤྱིར་བཏང་གི་མང་པོ་ཅིག་ཞུ་ཡང་ཤེས་གི་མི་འདུག་དགོས་ཡ་མི་འདུག་འདིའི་ནང་ལ་ཡི་གེ་བསྒྱུར་ནས་སྔོན་ལ་དངོས་སུ་ཡོད་རེད་དེ། ད་ཡིན་ན་ཡང་འདིའི་སྟེང་ལ་དེ་འདྲའི་གི་གོ་སྐབས་ཅིག་ཐོབ་སོང་དུས་རང་རང་ཚོས་ཅིག་ཞུས་པ་ཡིན། ཁྱད་པར་དུ་རྩོམ་རིག་གི་ངོས་ནས་བསམ་བློ་བཏང་ན། དངོས་གནས་དེ་དཔལ་སྤྲུལ་རིན་པོ་ཆེ་དེ་དཔེ་མི་སྲིད་པའི་དེ་འདྲའི་ང་ཚོ་གི་ད་ཡང་གཞོན་ནུ་བློ་ལྡན་གྱི་དྲིས་ལན་ལྟ་བུ་ཡིན་ན། ད་ཟློས་གར་གཏམ་རྒྱུད་ང་ཆུང་ཆུང་གི་སྐབས་སུ་ཡིན་ན་དེ་འདྲའི་ཕར་ཚུར་བཤད་ཡ་དང་དེ་འདྲའི་གཏམ་རྒྱུད་ཟློས་གར་གྱི་རྣམ་པའི་ཐོག་ནས་གསུངས་བཞག་ཡོད་རེད་བ། དཔེ་དབྱིངས་ཚ་བོ་དེ་འདྲའི་སྒྲུང་གཞི་དེ་འདྲའི་ཡོད་རེད་ཟློས་གར་གྱི། དེ་གཏམ་པདྨ་ཚལ་གྱི་ཟློས་གར་ལྟ་བུ་ཡིན་ནའང་དེ་ལྟ་བུའི་དེའི་ཚིགས་བཅད་དེ་ཚོ་དང་ཚིག་རེ་རེ་བཞིན་ཚུལ་གྱི་དེ་གླུ་སྒྲིག་སྟངས་ལ་སོགས་པ་ལ་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་ཡོད་རེད། དེ་བཞིན་དུ་ནི་དཔེར་ན་མཛོད་བདུན་རྟ་བསྐོར་གྱི་ནང་འདྲ་བོ་འདི་དེ་འདྲ་ཡོད་རེད། ཀུན་མཁྱེན་བླ་མ་མཇལ་ལས་སྒྱུ་མའི་སྐུ། སྔོན་ཞིག་བཞུགས་ཀྱིས་ད་ལྟ་མེད་པ་མིན། མཐོང་བར་ནུས་ན་རང་གི་མདུན་ན་བཞུགས། རྟོགས་པས་ཆོད་ན་མངོན་སུམ་བྱོན་ཀྱང་ཅི། ཟེར་བ་འདྲ་བོ་ར། ཚིག་རེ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 ད་བ། ཚིག་རེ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 ་ལ་དཔེ་མི་སྲིད་པའི་ལྗིད་ཁོག་ཚ་བོ་དང་ནུས་པ་ཆེན་པོ་ཡོད་རེད་ད། ད་དེའི་མཐའ་མ་དེ་ལ་ཁོང་གི་ཚད་མཚོན་བརྩམས་ཆོས་འདྲ་བོ་དེ་ང་ཚོ་གི་ཡོངས་ཁྱབ་ཀྱི་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་རེད། ཀུན་བཟང་བླ་མའི་ཞལ་ལུང་ལ་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན། མི་མང་དཀྱུས་མ་གི་ད་ཤེག་སི་ཕེར་ཡིན་ན་ཅིག་ཟེར་བ་ཞིག་ཡོད་རེད་བ་ཡིན། དེ་སྒྲ་གདངས་ནི་ག་རེ་རེད། ཤེག་སི་ཕེར་ཟེར་དེ་ད་ངས་དེ་རྒྱ་མིའི་ཚུར་བསྒྱུར་ཡག་རྒྱུ་དེ་མ་གཏོགས་ཤེས་གོ་མ་རེད། སྔ་ཆོས་ང་ཚོ་ཡང་ང་ཚོ་དེ་བཤད་བལྟས་ཚེ་ཡོད་རེད་བ། ཤེག་སི་ཕེར་གི་བརྩམས་སྒྲུང་དེ་ག་རེ་བྱས་ནས་འཛམ་བུ་གླིང་དང་དབྱིན་ཇི་ལ་སོགས་པ་ཤུགས་རྐྱེན་ཆེན་པོ་ཡོད་རེད་ཧ་གོ་གི་ཡོད། སིད་ནིའི་སློབ་གྲྭ་གི་ནང་ལ་ཡང་དེ་ཤེག་སི་ཕེར་གི་གཟིམ་ཆས་ཤིག་འདུག་བ། དེ་འདུག་ང་ནང་སོང་ཡིན། ཆ་ཚང་དེ་ད་དེ་བྱས་ནས་བརྩམས་ཆོས་ཡོངས་རྫོགས་དེ་དམིགས་བསལ་ཡོད་ཚད་ཁང་མིག་ཅིག་འདུག་ནང་སོང་ནས་བསྡད་དེ་དེ་བྱས་ཡོད། བྲོ་བ་ཅི་མྱང་དང་མྱང་ཅི་མི་འདུག་ཁོང་གི་རྩོམ་དེ་ཚོ་ཆར་གྱི་ཡོད་མ་རེད་བ། ཡིན་ན་གོ་བརྡ་རེད་བ། ཅིག་དབྱིངས་ཡོད་ཡོད་འདྲ་བོ་ཅིག་པར་ཅིག་བརྡབ་ཡིན་མ་གཏོགས་ར། ཤེག་སི་ཕེར་དེ་དང་པོ་དེ་བཤད་ཡོང་དུས་ཕ་སྐད་རེད་འདུག་ད་སྤྲང་པོ་གི་སྐད་ཆ་རེད་ཟེར། ང་ཚོ་ཡིན་ན་ད་ཤ་ཟ་འདྲེ་ཡི་སྐད་ནང་བཞིན་རེད་ལབ་ནས་སྐབས་དེའི་སྐུ་དྲག་ལ་སོགས་པ་དང་དེ་ཚོ་དཔེ་མཐོང་ཆུང་བྱས་རེད་ལབ་འདུག་ཡིན་ནའང་ཁོ་རང་གི་སྐད་ཆ་དེ་མི་མང་དཀྱུས་མ་དང་བསྟུན་ནས་བཤད་ཀྱི་བཞག་ཙང་དེ་ནི་རྒྱ་ཆེན་པོ་དང་རྒྱུན་རིང་པོ་གི་སྟེང་ནས་འཕེལ་རྒྱས་ཆེན་པོ་བྱུང་ནས་དགའ་བསུ་ཐོབ་ཡོད་རེད་བ། དཔལ་སྤྲུལ་རིན་པོ་ཆེ་གི་དཔེར་ན་ཀུན་བཟང་བླ་མའི་ཞལ་ལུང་གི་དཔེ་དང་དཔེ་ཅན་དེ་ཚོ་འབྲོག་པ་གི་བལ་མཉེད་དང་རྩིད་པ་དེ་བྲེག་སྟངས། དེ་ནས་དེ་གི་ཤ་ཟ་སྟངས། རྒྱུ་མ་གཡུར་སྟངས། གྲོང་ཆོག་པ་དེ་དང་སྣ་ལོ་ཟེར་ནས་གཡག་ལ་བཞོན་ནས་གྲོང་ཆོག་ལ་འགྲོ་སྟངས། དེ་ལ་ལྕག་ཚན་གྱི་གཞུ་སྟངས་ལ་སོགས་པ་དཔེ་མིག་ལམ་ལ་ཤར་གྱི་ཡོད་པ་བྱས་ནས་གསུངས་ནས། དཔེ་མཚོན་དེ་དག་གི་ཐོག་ནས་ཁོང་གིས་བདེན་པ་བཞི། ལྟ་བ་བཀར་བཏགས། ཕྱག་རྒྱ་བཞི། ལས་རྒྱུ་འབྲས། ཚེ་སྔ་ཕྱི་ཚང་མ་དེ་དེ་འདྲའི་རྐྱང་རྐྱང་གི་ཐོག་ནས་གསུངས་བཞག་དུས། ཨ་ནི་ད་འབྲོག་པ་ཚང་མ་གོ་གི་རེད་བ། དེའི་སྐབས་སུ་དཔེར་ན་འཛམ་ཐང་གི་ཕྱོགས་དང་རྒྱལ་རོང་གི་ཕྱོགས་དང་ཤར་ཁ་གི་ཕྱོགས་མང་པོ་ཞིག་ལ་མ་ཎི་ཙམ་ཡང་བགྲང་མཁན་མེད་པ་དེ་འདྲའི་གི་མཐའ་འཁོབ་ཟེར་ན་ང་ཚོས་བཤད་སྟངས་ཡིན་ན་གང་ལྟར་ཡང་ཅིག་རྒྱ་བོད་ཀྱི་ས་མཚམས་དེ་ཚོ་ལ་དེ་འདྲའི་ཡོད་རེད་ལབ་འདུག་ཚང་མ་དེ་དཔལ་སྤྲུལ་རིན་པོ་ཆེ་གིས་འགྱུར་བ་བཏང་བཞག་འདུག་བཏང་ཡ་དེ་ཡང་ཁོང་གིས་དེ་འདྲའི་གི་ཁ་གསལ་གོ་བདེ་གི་ཆོས་གསུང་བ་དེའི་རྒྱུ་མཚན་རེད་འདུག་བ། ཨ་ནི་དེ་ལྟ་བུའི་གསུང་སྟངས་དེ་སེམས་ཐག་ཉེ་བོ་དང་གནད་ལ་འཁེལ་བོ་དང་དཔེ་འཇོག་མཁས་པ་དང་། དེའི་རྒྱུ་མཚན་གྱིས་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་དེ་ས་དགེ་བཀའ་རྙིང་ཚང་མ་རི་བོ་དགེ་ལུགས་པ་གི་ཡང་ཨོ་དཔལ་སྤྲུལ་ལམ་རིམ་ཟེར་བ་འདྲ་བོ་ཞིག་རེད་བ། ད་བཀའ་བརྒྱུད་ས་དེ་ཚོ་གི་དེ་བས་ཀྱང་རྙིང་མ་ནམ་རྒྱུན་མང་ཆེ་བ་ཁོང་ཚོ་ཕན་ཚུན་གཅིག་གཅིག་གཅིག་སྤྲད་སྤྲད་དེ་ཉམས་ལེན་མང་བ་བྱེད་གི་ཡོད་རེད། ས་སྐྱ་ད་ག་རང་རེད། ཇོ་ནང་དེ་ག་རང་རེད། ཇོ་ནང་གི་རྗེས་སུ་ད་མང་ཆེ་བ་གི་ཇོ་ནང་ཀུན་མཁྱེན་བློ་གྲོས་གྲགས་དཀར་རེད། ཁ་ཤས་སོང་དེ་ཚོ་ནང་ད་དཔལ་སྤྲུལ་རིན་པོ་ཆེ་སློབ་མ་ཆགས་ཡོད་རེད། ཇོ་ནང་བ་མང་པོ་ཞིག་དེ་འདྲ་བྱས་དུས་གི་མདོར་ན་འོ་དེ་འདྲ་རེད། ད་ལྟའི་ཆ་ལ་ཡིན་ན་འཛམ་བུ་གླིང་གི་ཐོག་ལ་ད་འུ་བརྗོད་མ་ཤེས་ན་འཛམ་གླིང་ཟེར་བ་དེ་འུ་བརྗོད་འདྲ་བོ་ཞིག་ཡོད་རེད་དེ། ཡང་བྱེ་བྲག་གི་བོད་བརྒྱུད་ནང་བསྟན་ངོ་ཤེས་མཁན་དང་བོད་བརྒྱུད་ནང་བསྟན་ལ་དད་པ་བྱེད་མཁན་གྱི་ཁྱབ་ཁོངས་ལ་ཕལ་ཆེར་ཀུན་བཟང་བླ་མའི་ཞལ་ལུང་མི་ཤེས་མཁན་མེད་པ་འདྲ་བོ་ཞིག་རེད། འོ་ད་དེ་ཁ་ཚོན་གཅོད་ཐུབ་ས་རེད་བ། བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་ལུང་པ་ཅིག་ན། འོ་དེ་དཔལ་སྤྲུལ་རིན་པོ་ཆེ་གི་ད་ཁོང་གི་མཛད་པ་འཕྲིན་ལས་ཐུགས་བསྐྱེད་དེ་ཚོ་རེད་འདུག་དེ་ལས་དམིགས་བསལ་ཆུང་ས་ཟེར་ན་འདྲ་ཆེ་ས་ཟེར་ན་འདྲ་ཁོང་ལ་དཔལ་སྤྲུལ་མ་ཎི་ཟེར་བའི་རྡོ་གི་ངོ་ལ་མ་ཎི་བརྐོས་ཡོད་རེད། དཔལ་སྤྲུལ་སྐུ་ཚེ་གང་བོ་འབུལ་བ་མ་བཞེས་ནས་སྐུ་ཚེའི་མཇུག་གི་ལོ་གཅིག་གཉིས་ཅིག་ལ་ག་ཚོད་རག་རག་དེ་ཁོང་གིས་བཞེས་ནས་ཚང་མ་རྡོ་བརྐོས་ཚང་མ་བཀྲ་འདུས་དཔའ་མགོ་མེད་པ་ཆགས་སོང་རེད། སྐབས་གཅིག་ལ། དཔའ་མགོ་ཚང་མའི་ལས་ཀ་རག་བཞག་རེད། སྤྲང་པོ་ཚང་མའི་ལས་ཀ་རག་བཞག་རེད། དཔལ་སྤྲུལ་གྱི་རྡོ་ཁ་ནས། དེ་ཚང་མ་ཚིམ་པར་བྱས་ནས་དེ་ནས་རྡོ་མཁར་ཅིག་བཞེངས་དུས་དེ་ནས་ད་ལྟའི་རྡོ་མཁར་དེ་ད་འཛམ་བུ་གླིང་གི་ལོ་རྒྱུས་སྟེང་གི་འཛམ་གླིང་གི་ད་རྡོ་མཁར་རིང་ཤོས་ཀྱི་ཟིན་ཐོ་དེ་གཏོར་ཡོད་རེད་བ། འཛམ་བུ་གླིང་། ང་ད་ལོ་ཡང་ཁ་ཉིན་ཕ་ཡུལ་ལ་སོང་ཉི་མ་ལྔ་བསྡད་ཡིན། ཉིན་མཐའ་མ་དེ་ལ་ཆེད་དུ་དེ་ལ་སྐོར་ར་ཅིག་བརྒྱབ། སྤྱོད་འཇུག་སྨོན་ལམ་དེ་ཚར་གཅིག་བཏོན་ནས་ཨ་ནི་དེ་ཤར་རྒྱག་མར་ཡོང་ཡིན། ར། དེ་འདྲ་ཡིན་དུས་དཔལ་སྤྲུལ་མ་ཎི་རྡོ་ཁོང་གིས་ག་རེ་གསུངས་ཟེར་ན། དཔལ་སྤྲུལ་རིན་པོ་ཆེ་དེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་ངེས་རེད་ཤག་ངས་གསེར་སྐུ་བཞེངས་མཁན་མེད། ལྷ་ཁང་བཞེངས་མཁན་མེད། གསེར་སྐུ་བཞེངས་ན་ནི་སང་ཉིན་རྩོད་པ་ཡོང་གི་རེད། དངོས་པོ་རིན་ཐང་ཆེན་པོ་རེད་བ། ལྷ་ཁང་བཞེངས་ན་ཡང་དཔེ་མི་སྲིད་པའི་བདག་པོ་རྒྱག་དཀའ་ལས་ཡོད་རེད། རྡོ་ངོ་ལ་མ་ཎི་བརྐོས་བཞག་ན་དེ་ནས་དཀའ་ལས་ཡོད་མ་རེད། ཇག་པ་ཡོང་ན་ཡང་ལུང་པ་དམག་བཀང་ན་ཡང་ཞེ་དྲག་བྱེད་ཅི་འདི་ཅི་ཡོད་མ་རེད། བདེན་པ་འདྲ་བོ་ཡོད་རེད། རིག་གནས་གསར་བརྗེའི་སྐབས་སུ་ཚང་མ་ཁུར་ནས་ར་བ་རྒྱབ་ཟིག་བཟོས་བཞག་དུས་དེ་ནས་སྔ་མ་བོད་དུ་དེ་བཅོས་བསྒྱུར་སྒོ་འབྱེད་བྱས་དུས་མི་ཚང་ཚང་མ་རྡོ་ཚང་མ་ཚུར་ཁུར་ཡོད་དེ་ག་རང་བཞག་བཞག་རེད། ཨ་ནི་ཡང་བསྐྱར་ཡར་བསླངས་བཞག་རེད། རྡོ་ཁ་ཤས་ཆག་ཡོད་རྒྱུ་རེད་བ། དེ་འདྲ་ཡིན་དུས་དཔལ་སྤྲུལ་རིན་པོ་ཆེ་ཟེར་བ་དེ་དེ་འདྲའི་གི་ད་བླ་མ་ཟེར་ན་འདྲ་དེ་འདྲའི་གི་མི་དམིགས་བསལ་ཞིག་ཡིན་པ་དེ་རྣམ་པ་ཚང་མས་ཐུགས་ལ་བཞག་རོགས། ཐུགས་རྗེ་ཆེ། རྒྱལ་བ་རྣམ་པ་གཉིས་ཀ་ལ་ཡ་འཚམས་འདྲི་བདེ་ལེགས་ཞུ་གི་ཡོད། ད་ལྟ་དེ་དྲི་བ་ཅིག་དེ་གཙོ་བོ་དེ་མཁན་རིན་པོ་ཆེ་ལ་ཡིན། ད་ལྟ་མཁན་རིན་པོ་ཆེ་གིས་གསུང་ཡ་ལ་ཡ་དེ་གསུངས་སོང་། ཕྲེང་བ་འཛག་པའི་རིགས། ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན། དེ་དེབ་འདི་ཤོ་ལོ་ཀ་200་ཙམ་ཅིག་ཡོད་རེད་ཟེར། འདི་གཙོ་བོ་དེ་ཨ་ནི་ཐེག་ཆེན་གྱི་མདོ་ཐུན་མོང་བའི་གྲགས་པ་ལྡན་པའི་མདོའི་གི་ནང་དོན་ཅིག་ཡོད་རེད་གསུངས་སོང་། ཕལ་ཆེར་དེ་འདྲ་གསུངས་ས་ཡོད། ངས་གོ་སྟངས་ནོར་མེད་ན། ཐུན་མོང་བའི་གྲགས་པས་བསྟན་པའི་མདོ་འདི་ད་ལྟ་ང་ཚོ་སློབ་གྲྭ་ནས་པར་བརྒྱབ་ཡོད་རེད། ལེགས་སྦྱར་རག་གི་ཡོད་རེད། དེ་ནས་1980 82དུ་བ་ཅིག་ལ་ཡ་ང་ཚོ་སློབ་གྲྭ་ནས་ཡང་ཐེངས་དང་པོ་དེ་པར་བརྒྱབ་པ་རེད། འདི་རྒྱབ་དུས་ཙམ་པ་ཡ་མ་དཔེ་དེ་བོད་ཡིག་བྱས་རྗེས་ནས་གཞུག་ལ་ཡ་ལེགས་སྦྱར་ནང་ལ་ཕར་བསྐྱར་གསོ་བྱས་རེད། ད་ལྟ་དེ་བྱེད་མཁན་དེ་ད་ལྟ་ང་ཚོ་མ་རེད། ནས་པའི་རེད། བིག་ཤུ་པར་ས་འདི་ག་ཟེར་མཁན་དེ་ཁོ་རང་གིས་བྱས་རྗེས་སློབ་གྲྭ་ནས་པར་བརྒྱབ་པ་རེད། འདི་གི་གླེང་བརྗོད་བྲིས་མཁན་དེ་ལཱལ་མ་ནི་ཇོ་ཤི་རེད། ཕྱག་དཔེ་དཔེ་རྩ་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཕྱིས་སུ་རྒན་ཞི་ཐབས་མཁས་ལགས་ཕར་བོད་ལ་ཕེབས་རྗེས་བོད་ནས་ཚུར་བསྣམས་ཡོང་ཡག་གི་དེ་ཐུན་མོང་བའི་གྲགས་པའི་མདོ་དང་། ཡིད་བཞིན་རྣ་བའི་རྒྱན་གྱི་མདོ་གཉིས་དེ་ལེགས་སྦྱར་མ་དཔེ་བོད་ནས་ཚུར་བསྣམས་རྗེས་ང་དང་སྤེན་པ་རྡོ་རྗེ་ང་ཚོ་གཉིས་ལ་ཡ་འདི་ཨ་ནི་བོད་ཡིག་དང་བསྡུར་རྗེས་ཨ་ནི་གཅིག་ཡང་ནི་པར་བརྒྱབ་ན་བསམ་དྲན་ནས། ཐུན་མོང་བའི་གྲགས་པ་མདོ་ཁོ་རང་ལ་ཡོད་ལ། ཨ་ནི་ལེའུ་དེ་12ཡོད་རེད། གཙོ་བོ་དེ་གསུང་ས་དེ་ཕར་ཁྱིམ་པ་ཅིག་ལ་རེད། མདོ་དེ་སྐོར་དེ་ཁྱིམ་པ་ཅིག་གི་ད་ཁྱད་ཡོན་སྐོར་ལ་སྦྱར་བ། ཨ་ནི་དེ་མ་དཔེ་དང་པོ་ནང་ལོགས་ལ་ཡ་ག་རེ་ཁྱད་ཆོས་ཡོད་རེད་ཞུས་པ་ཡིན་ན། གླེང་བརྗོད་ནང་ལོགས་ལ་འདི་ཡོད་རེད། ཨ་ནི་ཐུན་མོང་བའི་གྲགས་པའི་མདོ་འདི་དང་། འདིའི་ནང་གི་ནང་དོན་འདི་དང་། པཱ་ལིའི་ནང་ལོགས་ལ་ཡ། འདི་གི་ནང་དོན་དེ་ག་བ་ག་བ་བསྟན་ཡོད་མེད་ཀྱི། འདི་གི་གནད་འགག་གནད་འགག་གནད་འགག་ཚང་མ་ཚུར་བཏོན་བྱས། ཨ་ནི་རྒྱས་པོ་ཞེ་པོ་ཅིག་བྲིས་ཡོད་རེད། ད་ལྟ་ང་ཚོས་ཕྱིས་སུ་ད་ལྟ་འདི་2021 22དུ་བ་ཅིག་ལ་ཡང་བསྐྱར་ཅིག་གོ་ནས་ཅིག་བཏོན་ཡོད་འདི། ང་ཚོའི་བོད་ཡིག་འདི་དང་། སྔོན་མ་བོད་ཡིག་ཅིག་བསྒྱུར་བཞག་པ་ཅིག་ཡོད་རེད་བ། སྔོན་མ་ང་ཚོས། འདི་དང་ད་ལྟ་ལེགས་སྦྱར་ད་ལྟ་རག་དེ་ཁོ་གཉིས་གཉིས་མཚུངས་བསྡུར་བྱས་ནས། གང་ལ་ཡང་ལེགས་སྦྱར་བྱས་འོག་ལ་ཕར་བོད་ཡིག་བྱས་བྱས། ཨ་ནི་ད་ལག་ཅིག་རྐང་རེ་འདི་ང་ཚོ་མི་དྲུག་བདུན་ཅིག་ཡོད་རེད། ད་བཞི་ལྔ་ཅིག་ཡོད་རེད། དེ་ནི་གཙོ་བོ་དེ་བོད་ཡིག་བསྡུར་ཡས་ཀྱི་འགན་འདི་ངས་བྱས་པ་བྱས། ལེགས་སྦྱར་བསྡུར་དུས་ཙམ་པ་ཡ། ད་ལྟ་ང་ཚོ་ལེགས་སྦྱར་ད་ ད་རག་བསྡད་མཁན་འདི་དང་། ཕ་གི་སྔོན་མ་སྟོན་པ་སྔ་དར་སྐབས་སུ་བསྒྱུར་བཞག་པའི་གི་ལེགས་སྦྱར་གཉིས་དེ་ཕལ་ཆེར་མ་དཔེ་གཉིས་དེ་ཁ་ཁ་ཡིན་ས་རེད། ད་ནི་ང་ཚོ་འདི་ཕྱིས་སུ་འདི་པར་བཏོན་ཚར་འདི་དེ་ང་ཚོ་དེ་བཏོན་པའི་ཆ་དང་མ་བཏོན་པའི་ཆ་ག་རེ་ཡིན་པའི་ཆ་ཚང་ལ་འོག་མའི་གི་འོག་མཆན་ནང་ལ་བཀོད་ཡོད་རེད། ཕྲེང་བ་མེད་པའི་གྲགས་པའི་མདོ་འདི། ད་ད་ལྟ་ངས་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུ་བའི་རྡོག་རྡོག་འདི་ཡིན། ཁྱེད་རིན་པོ་ཆེ་ལ་ཡང་། ད་ལྟ་འདི་རྫ་དཔལ་སྤྲུལ་གྱིས་མཛད་བཞག་པའི་ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན་ཟེར་མཁན་འདི་ནང་ལ་ཡང་། ཕྲེང་བ་མེད་པའི་གྲགས་པས་བསྟན་པའི་མདོའི་ནང་དོན་འདི་ཤུགས་ཆེན་པོ་ཞིག་བསྟན་ཡོད་ན། ཨ་ནི་བསྟན་སྟངས་འདི་ག་འདྲ་ཞིག་བསྟན་ཡོད་ན། ལེའུ་12ཡོད་རེད་པ། ལེའུ་12ད་ལེའུ་12འདི་དེ་ནས་དེ་དེ་གི་དེའི་ནང་དོན་དེ་འདྲ་དེ་འདྲ་དེ་འདྲ་བསྟན་ཡོད་རེད་ཟེར་ནས། དེ་ཡོད་ན་ང་ཚོ་ཡ་ག་རེ་ཟེར་ན། འདི་སྐོར་གྱི་ང་ཚོ་ཡང་དེ་ཕ་གི་ཏཱ་ལའི་བླ་མ་མཐོ་སློབ་ལ་ཡང་ང་ཞིག་གོ་ཤེས་པ་ཅིག་ཁོ་རང་གིས་གཅིག་བཏོན་ཤག་དེ་ནས་རྒྱ་ནག་གི་ཡང་བོད་རྒྱ་ནག་ནས་བཏོན་ཤག་ཡང་ཕྲེང་བ་མེད་པའི་གྲགས་པའི་མདོ་ཞིག་འདུག་ཡིག་ཚང་དུ་བསྡུར་བྱས་ཡང་འདི་སྐོར་ཞིག་བཏོན་ཤག་ཉམས་ཞིབ་ཅིག་དེབ་ཅིག་བཏོན་ཡོད་རེད། ད་ངས་རིན་པོ་ཆེ་ནས་བཀའ་འདྲི་ཞུ་ཡ་གཙོ་བོ་དེ། ཨ་ནི་ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན་ཟེར་གྱི་ནང་ལོགས་ལ་ཡ། ལེའུ་12ཀྱི་ནང་ལོགས་ལ་བསྟན་བཞག་པའི་ནང་དོན་ཆ་ཚང་ལ་ཕི་ནང་ལ་ཡ་ཚུད་ཡོད་རེད་ཚུད་ཡོད་མ་རེད། ལགས་སོ། ད་ ཚུད་ཡོད་ན། ཚུད་ཡོད་མ་རེད། ཨ་ནི་ད་དེའི་ས་མཚམས་ག་ནས་ག་བ་ཡོད་ན། ལགས་སོ། དེ་ཡང་ང་ཚོ་དེ་ནས་ང་ཚོ་ག་ས་ཕ་གི་དེ་གི་མདོ་དེ་གི་དེ་དེ་དག་རྡོག་རྡོག་དེ་ མ་རེད། ཚུར་ད་ཚུར་ཐུབ་པ་ལན་ཕུལ་ཡང་འགྲིག་ས་རེད། དེ་གསུང་རོགས་ཅིག་ཞུ་ཡ་ཡོད་རེད་བ། ལན། དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་འདི། གཏམ་པད་མའི་ཚལ་གྱི་ཟློས་གར་དེ། གཏམ་པད་མའི་ཚལ་གྱི་ཟློས་གར་དེ་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ཙམ་པ་ཡ་སློབ་ཚན་ཡོད་རེད། རིག་གནས་སློབ་ཚན་རེད། བསླབ་མཁན་དེ་ཟམ་གདོང་རིན་པོ་ཆེ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ལགས་སོ། དཔེ་ཡག་པོ་ཁྲིད་གནང་གི་རེད། ད་ངས་འདི་རིན་པོ་ཆེ་སྐྱབས་འཇུག་ཞུ་ཡ་དེ་ཡིན། གཏམ་པད་མའི་ཚལ་གྱི་ཟློས་གར་དེ་སྤྱིར་བཏང་འཁོར་བ་ལ་ངེས་འབྱུང་སྐོར་དང་འདི་ནང་ཆོས་ད་གསུང་ས་དེ་གཙོ་བོ་གཉིས་དེ་བུང་བ་བུ་མོ་གཉིས་ཀྱི་སྐོར་རེད་ལ། འདི་ཡིན་ན་ད་ལྟ་ང་ཚོས་ག་རེ་ཁྱད་པར་འདུག་ཟེར་ན། ད་ལྟ་ངས་རིན་པོ་ཆེ་ལ་གསོལ་བ་བཏབ་པ་འདི། འདི་ད་ལྟ་དེང་སང་ད་ང་ཚོ་འདི་ཀར་ཊུན་བཟོ་བ་རེད་བ། ད་AIརྒྱུན་བཟོས་ཡོད་རེད་བ། འདིའི་ཕྱི་ནས་འདིའི་ཀར་ཊུན་གྱི་ངོ་བོ་ལ་ཕྱིན་འདི་གི་མི་དག་གི་ཨ་ནི་འཁོར་བའི་ཉེས་དམིགས་ལ་སོགས་པ་དེ་སྟོན་སྟངས་འདི་འདིའི་གི་སེམས་ཅན་གཉིས་ལ་སྦྱར་བྱས་ཀར་ཊུན་བཟོས་ནས་ཕར་མི་ལ་ཕར་ཨ་ནི་ནང་ཆོས་ངོ་སྤྲོད་བྱེད་སྟངས་སྒང་ལ་བྱས་པ་ཡིན་ན། འདི་ཡག་པོ་ཞིག་བྱུང་ས་རེད། འདི་འདྲ་ཅིག་བྱེད་ཡ་ལ་ཡ། ཨ་ནི་མཁན་རིན་པོ་ཆེ་གིས་འདི་སྒང་ལ་ཡ་ཐུགས་ཁུར་བཞེས་ཐུབ་ཀྱི་རེད་པས། འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་ནི་ད་དྲི་མ་མེད་པར་གྲགས་པས་བསྟན་པའི་མདོ་དེའི་སྐོར་ལ། སྤྱིར་བཏང་གི་ཁྱེད་ཀྱི་བསམ་ནོར་བྱུང་ཤག་ངས་དཔལ་སྤྲུལ་རིན་པོ་ཆེ་གི་ཐེག་ཆེན་མདོ་སྡེ་མཐོང་ཕན་ཡོན་གྱི་ནང་ལ་དྲི་མེད་གྲགས་པས་བསྟན་པའི་མདོའི་སྐོར་ཡོད་རེད་ཞུས་མེད་ལ། དེ་མེད་ཙང་ད་དེའི་དྲི་བ་དེ་ཁོ་རང་རང་བཞིན་གྱི་དམིགས་བསལ་གྱི་ཐད་ཀར་ལན་ག་རེ་ཅིག་རྒྱབ་ཡ་མེད་རེད་བ་ད། ད་ཡིན་ན་ཡང་དྲི་མེད་གྲགས་པས་བསྟན་པའི་མདོའི་སྐོར་ལ་ང་ལ་ཏོག་ཙམ་ཅིག་ཞུ་ཡ་གི་འདོད་པ་བྱུང་། གང་རེད་ཟེར་ན་ངའི་སྔ་མོ་གཏེག་མདོ་ཡོད་བ་ལ། དེ་བསྒྱུར་བའི་སྐབས་སུ་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་གི་ནང་ལ་དྲི་མེད་གྲགས་པའི་མདོ་དེ་ཐེངས་ཁ་ཤས་དྲངས་གི་རེད། མང་ཤོས་དྲངས་གི་རེད། བྱས་ཙང་ངས་དེའི་རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་བའི་སྐབས་སུ་བོད་ཡིག་གི་བཀའ་འགྱུར་གྱི་ནང་གི་དྲི་མེད་གྲགས་པས་བསྟན་པའི་མདོ་དང་རྒྱའི་བཀའ་འགྱུར་གྱི་ནང་གི་དྲི་མེད་གྲགས་པའི་མདོ་གཉིས་ཀ་བསྡུར་ཡིན། བསྡུར་ནས་གླེང་གཞིའི་ལེའུ་ལ་སོགས་པ་ནང་གི་ཚིགས་བཅད་དེ་ཚོ་ད་མཉམ་དུ་ཐོ་ཐུག་གི་འདུག་ཐོ་ཐུག་དཔེར་ན་མ་འགགས་པ་དང་འབྲེལ་བའི་དྲིས་ལན་དང་ད་ལྟའི་ཁ་ཤས་ཅིག་ནང་ནས་གང་ལྟར་ཡང་དྲངས་པ་དེ་ཚོ་ཚང་མ་དེ་རག་གི་འདུག་རག་པ་དང་མཉམ་དུ་ཡང་མང་པོ་ཞིག་གི་ཚིགས་བཅད་ཀྱི་གྲངས་ཀ་གི་མང་ཉུང་དང་མང་པོ་ཞིག་འདྲ་གི་མི་འདུག་ཡིན་ན་ཡང་ངས་ལེགས་སྦྱར་མི་ཤེས་ཙང་། གང་དག་པ་དང་མ་དག་པ་ཤེས་མི་འདུག་མ་གཞི་ནས་འདི་དག་པ་དང་མ་དག་པའི་གནད་དོན་གཅིག་གི་རྩིས་བཞག་ན་དེ་ཡང་ནོར་འཁྲུལ་རེད་འདུག་ཁྱེད་ཀྱིས་གསུངས་པ་ནང་བཞིན་དཔེ་མ་འདྲ་བ་དེ་ཡོང་གི་འདུག་བ། དཔེར་ན་སྤྱོད་འཇུག་འདྲ་བོ་ཡིན་ན་རྒྱའི་བཀའ་འགྱུར་གྱི་ནང་ན་བསྟན་འགྱུར་ནང་ན་སྤྱོད་འཇུག་ཡོད་རེད། ལེའུ་དགུ་མ་ཡོད་མ་རེད། ང་ཚོ་གི་སྤྱོད་འཇུག་དེ་ཁྱོན་ནས་འདྲ་གི་མ་རེད། འགྱུར་ཡང་དེ་ཙམ་ཡག་པོ་མེད་རེད། རྒྱ་ནག་ལ་ཁྱོན་ནས་ཤུགས་རྐྱེན་ཐེབས་མྱོང་མ་རེད། ཡིན་ན་ཡང་ང་ཚོ་གི་སྤྱོད་འཇུག་དེ་ནི་དེ་གི་ད་གང་ཚེ་དངོས་དང་དངོས་མེད་དག་གསུངས་ནས་དེ་ནས་འཕུར་ནས་དེ་ནས་དེ་གི་པཎྜི་ཏ་རྣམས་ཀྱིས་བསྡུ་བ་མཛད་པའི་སྐོར་དང་འབྲེལ་ནས་གསུངས་ཡོང་དུས་གི་ཁ་ཅིག་ལ་ལེའུ་དགུ་ཡོད་རེད། ཡུལ་དབུས་པ་རྣམས་ལ་ད་ལྟའི་ལེའུ་10པ་དེ་འདྲ་གསུང་གི་ཡོད་རེད། དེ་གི་ལོ་རྒྱུས་དེ་དང་མཐུན་གི་འདུག་དེ་འདྲ་ནི་རྒྱ་ནག་དེའི་འགྱུར་བ་དེ་ཕལ་ཆེར་དཔེ་གཞན་པ་ཞིག་ཡིན་པ་དེ་ཁ་ཚོན་ཆོད་ཐུབ་གི་འདུག་དེ་ཡང་ཡང་བསྐྱར་ང་ཚོ་གི་ལྟར་བསྡུར་ན་ཡང་རིན་ཐང་ཆེན་པོ་རེད་འདུག་དེ་ནས་དྲི་མེད་གྲགས་པས་བསྟན་པའི་མདོ་དེ་ད་རྒྱ་ནག་ལ་ལོ་རྒྱུས་ཀྱི་ཐོག་ནས་ཤུགས་རྐྱེན་ཆེ་དགོས་དུས་ཁྱེད་ཀྱིས་མཁྱེན་གྱི་རེད། ཝང་ཝུའེ་ཟེར་བའི་རྒྱ་ནག་ལ་དཔེ་མི་སྲིད་པའི་སྐད་གྲགས་ཅན་གྱི་ལོ་འདི་གི་སྙན་ངག་པ་ཞིག་ཐང་རྒྱལ་རབས་ཀྱི་སྙན་ངག་པ་རེད། ཝང་ཝུའེ་ཟེར་བའི་ཝུའེ་དེ་དེང་སང་ཡིན་ན་ཁོ་རང་གི་སྨྱུག་མིང་རེད་ཤག་དྲ་མིང་། དེ་ཡང་ཁོ་རང་དྲི་མེད་གྲགས་པ་གི་ཧྥན་སི་འདྲ་བོ་ཅིག་བྱས་ནས་དྲི་མེད་གྲགས་པ་གི་རྗེས་འབྲང་བ་བྱས་ནས་དྲི་མེད་གྲགས་པ་གི་རྒྱ་ནག་གི་མཚན་ལ་ཝུའེ་མོ་ཅེ་ཟེར་གི་ཡོད་རེད་བ། དེ་གི་ཝུའེ་དེ་གི་མྱིང་བཏགས་རེད། ཐང་དང་སུང་ལ་སོགས་པའི་སྐབས་སུ་དྲི་མེད་གྲགས་པའི་སྐོར་ལ་ལབ་ལབ་བྱེད་ཡ་མེད་ན་ཁྱོད་ཤེས་ཡོན་པའི་གྲས་ལ་མི་ཚུད་པ་དེ་འདྲའི་གི་ལྟ་སྟངས་ཡོད་རེད། ད་ལྟ་ནིའུ་ཡོག་གི་འགྲེམས་སྟོན་ཁང་གི་ནང་ན་རྒྱ་ནག་གི་ལོ་སྟོང་ཕྲག་གི་སྔོན་གྱི་རྡོ་རིང་གཅིག་ཡོད་རེད། དེའི་རྡོ་རིང་དེའི་ཐོག་ལ་དགོན་པ་གཅིག་གི་ནང་ནས་ད་ཨ་རིས་ཁུར་ནས་ཟེར་རེད། དྲི་མེད་གྲགས་པའི་བསྟན་པའི་མདོའི་ནང་གི་དྲི་མེད་གྲགས་པ་དང་འཇམ་དཔལ་དབྱངས་གཉིས་ཀྱི་བགྲོ་བ་མཛད་ཀྱི་ཡོད་པ་དེའི་གི་ལེའུ་དེ་ད་ལེའུ་མང་ཆེ་བ་དེ་ལས་གྲུབ་ཡོད་རེད་བ། འོ་དེ་དེ་རྡོ་ངོས་ནས་བརྐོས་འདུག་ན་ནིང་འབྲི་གུང་སྐྱབས་མགོན་རིན་པོ་ཆེ་ཆེད་དུ་ཕེབས་གནང་ནས་གཟིགས་འདུག་ངས་དེའི་སྐད་ཆ་གོ་སོང་། ང་ཡང་ཡིན་གཅིག་མིན་གཅིག་གི་དེ་ལྟ་ཚུལ་ཟེར་ན་མཇལ་ས་ཟེར་ན་འགྲོ་དགོས་ཟེར་སོང་ཡིན། དེ་བཞིན་དུ་ནི་དྲི་མེད་གྲགས་པའི་བསྟན་པའི་མདོ་དེ་ད་ལྟ་རོང་པ་རོང་ཟོམ་ཆེན་པོ་གི་ཐེག་ཆེན་ཚུལ་འཇུག་ལ་སོགས་པ་ནང་ལ་ཡང་མདོ་སྔགས་མཚམས་སྦྱོར་གྱི་ཚུལ་དུ་སྔགས་ཀྱི་དག་པ་ཆེན་པོ་གི་ལྟ་བ་ཟེར་ན་འདྲ། སྣང་སྲིད་ཐམས་ཅད་ཡེ་ནས་རང་བཞིན་གྱིས་རྣམ་པར་དག་པ་ཡིན་པའི་ལྟ་བ་དེ་གསུང་བའི་སྐབས་སུ་ད་དཔེ་དྲངས་ཀྱི་ཡོད་རེད། ད་འདིའི་གི་དེབ་ཆུང་དེ། ད་ལྟ་སློབ་དཔོན་ཧུའེ་ནང་གི་སློབ་མ་རྒྱ་ནག་ལ་སྐད་གྲགས་ཆེ་ཤོས་ཀྱི་སློབ་དཔོན་ཡོང་ཅཱ་ཏཱ་ཧྲི་ཟེར་ཡ་ཞིག་ཡོད་རེད། ཁོ་འདིའི་ལྟ་མགུར་དེ་ཐང་རྒྱལ་རབས་ཀྱི་སྐབས་ཀྱི་ནང་པའི་སློབ་དཔོན་གཅིག་གི་ལྟ་མགུར་ཡིན་པ་ལ་སྙན་ངག་གི་བྲིས་ཚུལ་འབྲིང་བ་གཅིག་པོ་དེ་རེད་ལབ་གི་འདུག་ངས་ན་ནིང་འདི་བོད་ཡིག་བསྒྱུར་ཡིན། ད་འདི་གཅིག་གཉིས་ཤིག་ཡོད་ནི། འདིའི་ནང་ལ་ཡང་ཁོང་གིས་འདི་འདྲས་གསུངས་ཡོད་རེད། དགེ་སློང་གཉིས་ཀྱིས་གསོད་དང་འདོད་ལོག་སྤྱད། ཉེ་བ་འཁོར་གྱིས་ཕྱིར་ཞིང་ཐེ་ཚོམ་སྐྱེད། ཉི་མའི་འོད་ཀྱིས་བ་མོ་བཞུས་པ་བཞིན། དྲི་མེད་གྲགས་པའི་ཐེ་ཚོམ་ཅིག་ཅར་བསལ་ཟེར། ད་དེའི་གི་ཅིག་གི་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱད་པར་དུ་དེའི་གི་སྐབས་དེའི་དྲི་མེད་གྲགས་པའི་བསྟན་པའི་མདོ་གི་ནང་ན་གསུངས་པ་ནང་བཞིན་གཞན་དག་དང་དེ་ནས་དྲི་མེད་གྲགས་པའི་བར་གྱི་དེ་གི་དགོངས་ཉིད་དགོངས་སྤྱོད་ཟེར་ན་འདྲ་འདྲ་རྟོགས་པ་གི་མཐོ་དམན་བསྡུར་ནས་ཁོ་རང་གི་ཚིགས་བཅད་ཀྱི་ལམ་ནས་གསུངས་འདུག་དེ་ནས་འདི་དྲི་མེད་གྲགས་པ་དེ་ད་ཁྱེད་རྣམ་པས་དེ་འདྲའི་བསྡུར་ཡོད་དུས་ད་དུང་མུ་མཐུད་ནས་ཡང་ལེགས་སྦྱར་དང་རྒྱ་ཡིག་དང་བོད་ཡིག་གི་མ་དཔེ་གི་བར་གྱི་ཧེ་བག་དེ་ཚོ་ཅིག་བཤད་ཐུབ་པ་ཡིན་ན་དཔེ་གོ་ཆེ་པོ་ཡོད་ས་རེད། དེ་གཞན་པ་ཅིག་བཤད་མི་འདུག་འོ་ད་གཉིས་པ་དེ་དེ་དཔེ་མི་སྲིད་པ་ཡག་པོ་འདུག་དེ་ང་གི་ཡང་ཐབས་ཤེས་འདྲ་བོ་དང་ནུས་པ་འདྲ་བོ་ཡོད་ན་ད་གི་དེ་དགོས་ངེས་ཞེ་པོ་ཅིག་རེད་འདུག་ཁ་སང་དེ་རིང་འདི་གི་སྔ་འགྱུར་རྙིང་མའི་ལྟེ་གནས་ནས་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དབུ་བཞུགས་བྱས་ནས་དགེ་རྒན་འོས་སྦྱོང་ལྟ་བུ་ཅིག་ཚོགས་བསྡད་ཡོད་རེད། ངའང་དེ་ཧྲིལ་པོ་མཉམ་ཞུགས་བྱས་ཡོད་རེད། མཁྱེན་བརྩེ་རིན་པོ་ཆེ་གསུང་གི་འདུག་ང་ཚོ་གི་མི་ལོ་མ་རེད། རང་ལོ་17་མན་གྱི་ཕྲུ་གུའམ་གཞོན་སྐྱེས་ཀྱི་ཆེད་དུ་ནང་པ་སྤྱི་དང་ཁྱད་པར་བོད་བརྒྱུད་ནང་བསྟན་ལ་གྲ་སྒྲིག་གང་ཡང་མི་འདུག་ཟེར། ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་བྱེད་སྟངས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་རེད་བ། སློབ་ཚན་ཁྲིད་སྟངས་ལ་སོགས་པའི་ཐོག་ནས། དེ་འདྲ་ཡིན་ན་ང་ཚོ་གི་ད་ལྟ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ཐོག་ནས་སྟོན་པའི་སྐྱེས་རབས་དང་འདི་ལྟ་བུའི་གི་ནང་ཆོས་ཀྱི་ནང་དོན་ཡོད་པ་དེ་ཚོ་དེང་སང་གི་འགུལ་རིས་དང་འདི་འདྲའི་གི་ལམ་ནས་དེ་ནས་ངོ་སྤྲོད་བྱེད་ཡ་དེ་གནད་འགག་ཆེན་པོ་རེད། ཁྱད་པར་དུ་དཔལ་སྤྲུལ་རིན་པོ་ཆེ་འདིའི་རྩོམ་གྱི་རྩོམ་ལུས་ཀྱི་འགྲོ་སྟངས་གཞུང་ཤིང་དེ་འདྲ་རིགས་དེ་སྤྱིར་བཏང་གི་དཔེ་ཡག་པོ་ཡོད་ས་རེད། དེ་ཡག་པོ་ཡོད་ས་རེད་ཞུ་ཡ་ཡིན། མ་འོངས་པ་ན་ནུས་པ་ཡོད་ན་ངས་དེ་འདྲའི་གི་བསམ་བློ་བཏང་གི་ཡིན།